གནས་ཚང་མ་མཇལ་ར་ཟེར་ཨ་ནི་ད་དཔེ་སྐྱིད་བྱུང་ཟེར། ཚང་མ་སུའི་བཀའ་དྲིན་རེད། བཀའ་དྲིན་སུའི་བཀའ་དྲིན་རེད་ལབ་ན་ལབ་དགོས། ལབ་ད་མ་ལབ་ལབ་མ་ཟེར། ཁྱེད་རང་ད་ལབ་ཤག་ར། ཨ་ནི་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ང་རང་གཉིས་འདུག་སེ་མ་ན་ལི་འགྲོ་ཡ་རེད་རོ། མ་ན་ལི་གནས་མཇལ་ག་ད་འདི་འདྲའི་ས་ཆ་སྐྱིད་པོ་སྐྱིད་པོ་མང་པོ་འཁྱམས་ཡོད་རོ། ཨ་ནི་འདིའི་སྒང་ལ་ད་བརྙན་ཐུང་ཅིག་བཟོ་དགོས་དྲན་སོང་ར། Dedicated video ལབ་ཀྱི་རོ། ད་ད་ག་རང་སྒང་ལ་སྐད་ཆ་བཤད་བྱས་བརྙན་ཐུང་བཟོ་དགོས་བསམ་བྱུང་དེ་ཡིན་ནའི་བྱུང་མ་སོང་། ག་རེ་བྱས་ནས་རེད། ཁ་ཅིག་ལ་ཁྱོད་བིར་ལ་འགྲོ་བིར་འགྲོ་ར། ཨ་ནི་ཕ་དེ་ཡང་ཁོ་ཕ་བིར་ལ་འགྲོ་དགོས་ཐུག་ས། རེད་ཨང་། ཨ་ནི་འོ་ཨེ་རེ་རེ་བྱས་ཏེ་བི་ཟི་འགྲོ་ཆ་ཡ་མ་བྱས་བི་ཟི་ཆ་ཟེར་ར། ཨ་ནི་འོ་དེ་སྐད་ཆ་བཤད་ར་མ་སོང་། འོ་དེ་སྐོར་ལ་སྐད་ཆ་བཤད་དགོས་བསམ་ཟེར་ར་ང་ཉན་མ་ནི། ཨ་ནི་ད་ལྟ་དུས་ཚོད་ར་དེ་ཨ་ནི་ང་ཡིན་བཤད་ཆོག་བསམ་ཁྱོད་ཚོ་ལ་ཁྱོད་ཚོ་མཉམ་དུ་ཡ། འོ་འདི་རུ་ད་མ་ན་ལི་ལ་ད་ང་ཚོ་འགྲོ་བྱས་ཉམས་མྱོང་བསགས་རྒྱུ་དང་འདི་ཚོ་ད་མི་མང་ཆེ་ད་ཁ་ལོར་ད་མ་ན་ལི་ལ་འགྲོ་སྟངས་མ་ཤེས་ནས་ཁར་བསྡད་རྒྱུ་འདྲ་དང་ཡང་མིན་ན་ཁ་ཤས་འགྲོ་འདོད་ཡོད་རེད་ཡ། ཨ་ནི་ཡང་ལམ་ཁ་འདི་ཚོ་ག་འདྲ་ཡིན་ན་དྲན་བྱེད་མི་འདུག་བསམ་བློ་ཁ་ལ་འཁོར་མཁན་མང་པོ་ཡོད་རེད་དྲན་འདུག་དེ་ཚོའི་ཆེད་དུ་ད་རིང་བརྙན་ཐུང་འདི་ཡིན་རོ། ཨ་ནི་ག་རེ་ཟ། མ་ན་ལི་ལ་འགྲོ་ཡ་འགྲོ་ལ་ད་ང་ཚོ་ལྡི་ལི་ནས་དང་པོ་ཉིད་དངོས་གནས་བྱས་ན་ང་ཚོ་AC་bus ནས་འགྲོ་ཡ་བྱེད་རེད་རོ། AC་bus ནས་འགྲོ་ཡ་བྱེད་རེད། འདི་ཡིན་ད་ནའི་ང་ཡི་ལ་ཚན་པ་ཡ། ལ་ཚར་རོ། ཡིན་ནའི་ད་བསྐྱར་དུ་རོ། ཡིན་ནའི་དེ་ང་ཚོ་ཆ་ལ་དེ་མོ་ཡོད་དུས་ཨ་ནི་ག་རེ་ཟ་ཁོང་ཚོ་གི་ད་དེང་སང་ཁོང་ཚོ་གི་ཁྲིམས་གསར་པ་བཟོས་ན་ཧང་མ་སྔོན་མ་ང་ཚོ་AC་bus ནས་མང་པོ་འགྲོ་ཡིན་དྲན་སོང་རོ། AC་bus ཉི་མ་ང་ཚོ་ལྡེ་ར་ལྡུན་འགྲོ་མ་རེད་མ་རེད། ཡང་མོ་ཡོད་རོ་ཨ་ནི་མཉམ་དུ། ཌལ་ཧོ་སི་རེད། ང་ཌལ་ཧོ་སི་ཉི་དོན་གྲུབ་དང་གཉིས་ཆ་ཁྱེར་ལེན་པ། འདི་ཡང་འདི་ར་ཡ་ཁྱི་ང་ཁྱི་ཕྲུག་ཆུང་ཆུང་འདི་དུས་ཡ། འདི་དེ་པོ་རོབ་ལེམ་ཞེ་དྲག་སྤྲད་མ་ཁ་ཅིག་ལ་ཁྱོད་ཀྱིས་འདི་ཁ་ས་བ་ཀེ་ཊི་ནང་ལ་བླུགས་ནས་ཁྱེར་ལེན་པ། ཆུང་ཆུང་ཅིག་ར་ཁོང་ཚོ་ཧ་གོ་ཡི་མེད་ཀྱི། རེད། ཧ་གོ་མེད་ཀྱི། ཧ་ད་གོ་རེད། ཡིན་ནའི་ང་ཚོ་ངོ་ཤེས་པ་འགྲོ་རེད་ད། བྷས་ཀྱི་ཁོ་རང་གི་ཊེ་རེ་ཝལ་ཨེ་ཇེན་སི་ཁོ་རང་ངོ་ཤེས་དུས་ཨ་ནི་ཁོང་ཚོ་གི་ད་དེ་སི་བའི་བ་འདི་འགྲོ་ཕྱིན་ནས་བཏང་སོང་། འོ་འདི་ཡིན་ས་ད་རྗེས་ལ་ཧ་གོ་སོང་ད། ཁྱོད་རང་ཚོ་རྗེས་མ་AC་bus་ནང་ལ་ད་འགྲིམ་འགྲུལ་AC་གི་ད་སྤྱི་སྤྱོད་གླིང་འཁོར་ལེ་ར་སྤྱི་སྤྱོད་རླངས་འཁོར་སྤྱི་སྤྱོད་རླངས་འཁོར་ནང་མི་འདུག་ཁྱོད་རང་ཚོ་འགྲིམ་འགྲུལ་བྱེད་ན་ཨ་ནི་འདི་ཁྱི་འདི་ཁྱེར་ཆོག་མི་འདུག་ད་ལོ། འོ་འདི་གྲང་གློག་བྱས་པའི་གི་ལ་སྤྱི་སྤྱོད་རླངས་འཁོར་ཡོད་ར། འདི་ནང་ལ་ཁྱི་ཁྱེར་ཆོག་གི་མི་འདུག་འོ་འདི་ཁྱོད་རང་ཚོ་སེམས་ལ་ངེས་པར་དུ་བཞག་རོགས་བྱེད་རོགས། སྔོན་མ་འགྲོ་བ་ན་ཡིན་ནི་དཀའ་ལས་ཞེ་དྲག་ཡོད་མ་རེད་ར། ད་དེང་སང་ཏིས་ཁོང་ཚོ་ཡི་རུལ་སི་ཅེན་ཇི་བྱས་ཤག་ཡ། རེད་རེད། འོ་འདི། སྔོན་མ་འགྲོ་ཡིན་ན་ད་ང་ཚོ་པེ་ཤ་ཏིས་སྤྲད་ཨ་ནི་AC་bus་ཡིན་ནས་འགྲོ་བཅུག་ཡ། ད་དེ་འདྲས་མི་འདུག་ད་ད་ལྟ་ད་འགྲོ་སྐོར་ཁྱི་སྐོར་ཆོག་མི་འདུག་རོ། འདི་གཅིག་བྱེད་རོགས། ཨ་ནི་རྗེས་ལ་ཨ་ནི་ང་ཚོ་ག་རེ་ཧ་གོ་ལ་ནི་ང་ཚོ་ཞེའུ་མྱངས་སི་དང་པོ་ཉིད་ལྡི་ལི་ནས་ཕར་འགྲོ་ཡ་ཁོ་ར་ཡོ། ཨ་ནི་རོ། མྱངས་སི་ལ་ནི་ག་འདྲ་མྱངས་ལ་ནི་ཚ་བ་ཡོད་ཚ་བོ་གི་དུས་ཚོད་དེ་རེད། འདི་དུས་ཚོད་ཌིག་རི་50་འདྲ་སླེབས་པའི་དུས་ཚོད་ཡོད། དེ་དུས་ག་འདྲ་ཚ་བོ་ཡོད་ར། ཨ་ནི་ང་རང་གི་དང་པོ་ཉིད་ལ་ISBT་ལ་གཅིག་འགྲོ། ISBT་ནས་ཨ་ནི་ག་རེ་ཟ་AC་bus་ནང་འགྲོ་མ་བཅུག་ར་ཊི་ཀེ་ཊི་རག་མ་རག་རོ། དེ་ནས་ང་ཚོ་ISBT་རྒྱབ་ལ་ཡང་བྷས་སི་ཊེན་ཡོད་རོ། འདི་ལ་སྐྱེལ་ལ་ར་རྒྱ་གར་གྱི་ཡང་སི་ཀེམ་འཁྲབ་ཡ་ཡོད་ཨོ་ཊོ་ཌ་རའི་ཝར་གྱི། ཕར་ལ་མ་སྐྱེལ་ཡང་པ་རའི་ཝེ་ཊི་བྷས་སི་ཊེན་འགྲོ་ཅིག་ལ་སྐྱེལ་རོ། ཨ་ནི་ངས་ལབ་རོ། དེ་ངས་ཁྱོད་ལ་གཙང་མ་གཙང་རྐྱང་ལབ་སོང་ཨ་ལབ་ངས་ཁོ་ལ་ཡོ། བྷས་སི་ཊེན་ལ་ནས་ལབ་ཡིན་ལབ་ཡིན་རོ། པ་རའི་ཝེ་ཊི་འགྲོ་ལ་ང་འགྲོ་གི་མིན་ད་ལབ་ཊི་ཀེ་ཊི་གཏོང་ས་ཀའུན་ཊར་ཡིན་འདུག་ཨེ་ཇེན་སི་ཡིན་འདུག་འགྲོ་གི་མེད་ལབ་ནས་ཁོ་ལ་གསལ་པོ་གསལ་རྐྱང་ལབ་ཡིན་རོ། ད་དུང་ཡང་ཁོ་ཡི་ཕར་ཁྲིད་འགྲོ་གི་འདུག་རོ། ཨ་ནི་ངས་ཁོ་ལ་བཀའ་བཀྱོན་བཏང་ཡིན་པ། བྷས་སི་ཊེན་ལ་རང་འགྲོ་དགོས་ཡོད་ལབ། དེ་རྗེས་ལ་ཁོ་ཁོ་ར་གིས་ར་ISBT་རང་སྐྱེལ། ཨ་ནི་པེ་ཤ་སྤྲད་མེད་ངས་ང་རླུང་ལངས་ཤིང་ངས་ཁོ་ལ་པེ་ཤ་སྤྲད་མ་ཆུ་ཚོད་1་ཨིན་འདྲ་ཆུ་ཚོད་ཕྱེད་ཀ་ཟིན་འདྲ་འཕྲོ་བརླག་བཏང་སོང་ཁོ་གིས་ཡོ། ཚ་བ་དེ་འདྲ་གི་མ་ཅ་ལག་ཁྱེར་ཡོད་རེད་ཁྱི་ཁྱེར་ཡོད་རེད་མཉམ་དུ་ཡོ། ཨ་ནི་དེ་ནས་ཕར་ISBT་ལ་སླེབས་ར་ཡང་ISBT་ནས་ང་ཚོ་MT་ལ་ལོག་སླེབས་རོ། MT་ལ་AC་bus་འགྲོ་གི་འདུག་ལབ་ཡང་དེ་ང་གཉིས་སྐད་ཆ་བྱུང་རོ། ཡང་ཁྱི་ཁྱེར་ཆོག་མ་རེད་ལབ་རོ། ཡང་ཁྱི་ཁྱེར་ཆོག་ཡོད་ན་མེད་ན་དྲན་བཞིན་མི་འདུག་ཡང་ལམ་ཁ་ཕྱེད་ཀ་ནས་ང་ཡིན། ཡང་ལམ་ཁ་ཕྱེད་ཀ་ནས་མི་འདུག་རྒྱ་གར་དེ་ག་ལ་ལབ་ན་བྷས་སི་ཊེན་གཞན་པ་ཅིག་ཡོད་རེད་ས་པ་རའི་ཝེ་ཊི་ག་ཅིག་དེ་ལ་ད་ཁྱི་ཁྱེར་ཆོག་གི་རེད་ལབ་ས་བྷས་པས། གཅིག་གཅིག་མཇུག་ལ་གཅིག་གཅིག་མཇུག་ལ་གཅིག་དཔེ་མང་པོ་རག་ཡོད་རེད་ས། ད་མ་ན་ལི་འགྲོ་མཁན་ཡོད་བྷས་དཔེ་མང་པོ་ཡོད་རེད་ས། ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ཕར་ལ་ཁྲིད་དགོས་ས། དངོས་གནས་ཏན་ཏན་རེད་བ་ལབ་ར་ཁོ་གིས་རེད་ལབ། ཨ་ནི་འདི་ནས་ང་ཚོ་འདི་MT་མ་འགྲོ་བ་བྱེད་མི་MT་ལས་ཀ་ལ་མ་མི་འདུག་ཨ་ནི་U-turn་བྱེད་བྱེད་མི་འདུག་ཚུར་ག་རེ། ཨ་ནི་ང་ཚོ་རང་ཚ་ཡང་འདི་ཏིས་ཧ་ཛ་རི་ཕྱོགས་ལ་འགྲོ་རོ། ཏིས་ཧ་ཛ་རི་ཕྱོགས་ལ་ཡང་པབ་ལིག་གི་བྷས་སི་ཊེན་འདུག་ཡང་AC་བྷས་སི་ཊེན་མང་པོ་ཡོད་ས་ལ་ཡང་ང་ཚོ་ཊི་ཀེ་ཊི་རིན་པ་སྤྲད་ཚར་ད། ག་ཚོད་འགོར། ཆུ་ཚོད་2་འགོར་རོ། ཆུ་ཚོད་2་ཚ་བ་འདི་གི་མ་ལ་ཨ་འདི་ཕ་ལ་ད་ཚང་མ་འདིར་ས་རྒྱ་གར་ལོ་ཀལ་ཆ་འགྲམ་ཁྱི་ཁྱི་མི་ཁྱད་མཚར་འདྲ་སླེབས་འདུག་རོ། ང་ཚོ་མཐོང་ར་ཧང་སང་དོ་ལྟ་ཧོན་ཐོར་དོ་ལྟ་དེ་ངས་ཡོ། ཨེ་འདྲ་རུ་མི་ཤ་སྟག་རེ་ཞིག་ཕར་ལ་རོ། ཨ་ནི་མོ་ཉོབ་ང་ཉོབ་ཚ་བ་ཚིག་ཁྱི་ཚ་བ་ཚིག་ང་ཚོ་ཚང་མ་ད་བསྡད་ས་ཡ་བདེ་བོ་ཅི་མི་འདུག་ཕར་ལ་ལམ་ཁ་ཚང་ཁ་རེ་ཞིག་ད་ཕར་ལ་ཊ་ར་ཕིག་ཡོད་མང་པོ་འདུག་ཕར་ལ་ལམ་ཁ་ད་ཁོ་རང་ཟང་ང་ཟིང་ངེ་རེད་ཤག་ཆུ་ཚོད་2་སྒུག་ཚར་རྗེས་ལ་ང་ཉི་མ་ལ་ཚན་པ། ཆུ་ཚོད་2་སྒུག་ཚར་རྗེས་ལ་ཨ་ནི་ཁོང་ཚོ་གིས་ལབ་ཡི་འདུག་ར། མར་ད་ལ་ཡིན་མི་འདུག་ད་ང་གཉིས་སྒུག་དེ་ན་སྒུག་ཨེ་འདི་སྒུག་ནི་སྒུག་བྱོས་ཡ་རེད་ཤག་ཡ། སྐད་ཆ་མ་བཤད་ན་ཡ། ཨ་ཡིན། ངས་ཁོ་ལ་ལབ་པ། བསྟན་བསོད་ནམས་ལ་ལབ་པ། ངས་འགྲོ་ནས་སྐད་ཆ་དྲིས་དང་ལབ་པ་ཡོད་སྒོར་སུ་ལབ་པ། ཁོ་འགྲོ་ནས་སྐད་ཆ་དྲིས་ར་ཏིས་སྒུག་ད་ལ་སི་གཞི་ནས་ལ་སི་ར། ཁྱོད་ཚོ་ཁྱི་དེ་ཁྱི་འདུག་ཨ་ལ་སི་ད་བྱེད་ཐབས་མི་འདུག་ཨ་ལ་སི་ར། ཁྱི་ཡོད་རེད་སྔ་མ་ནས་ལབ་དགོས་ར་ཨ་ལ་སི་ར། ཁྱི་ང་མཉམ་དུ་ཁྱི་ནས་འགྲོ་དེ་ར་ཁོ་སང་ཁྱི་འགྲོ་ཡ་ཡིན་གྱི་ར་ནི་ཁོ་དེ་ཀོ་མོན་སེན་སི་ཡོད་ར་ཡ། ངས་ལབ་པ་ནི་ག་ད་གར་བྱས་རེད་ལབ་པ་ཡ། ངས་འདི་ལ་སི། གར་ས། ཏིས་གོ་ཨ་ལ་སི་ང་འདི་སྐད་ཆ་བཤད་དགོས་ལ་སི་ར་ད་ཁྱི་འགྲོ་ཐབས་མི་འདུག་ལ་སི་ར་ཁྱོད་རང་ཁྱི་ཁྱི་མ་འགྲོ་ན་ཁྱི་ངས་ལབ་པ་ཁྱི་ཁྱི་མེད་ན་ག་ཡ་མ་རེད་ལབ་པེ་ཤ་རི་ཊརན་སྤྲད་ལབ་པ་ཡ། པེ་ཤ་རི་ཊརན་སྤྲད་ཁ་ཅིག་ལ་ང་ཚོ་ཁྱི་ཡང་ཡུལ་ཁམས་ནས་ཡོང་མ་ར་ལབ་ད་ག་བྱས་རེད་ལབ་པ་ཡ། པེ་ཤ་རི་ཊརན་སྤྲད་ག་ཡ་མ་རེད་ང་ཚོ་གཞན་པ་ནས་འདི་བྱས་ཡིན་ལབ་པ། ཨོ་ཨེ་འདི་ཡོད་མ་རེད་ལ་སི་ཁྱོད་ཚོ་གི་སིཊ་བུག་བྱས་ཚར་ཡིན་པ་ལ་སི་ད་ཨེ་འདི་བྱས་ཡོད་མ་རེད་ལ་སི། ཨ་ནི་ཁྱོད་ད་ལྟ་ལ་སི་ཁྱི་ཁྱེར་ཡོད་མ་རེད་ལ་སི་ཨ་ནི་པེ་ཤ་རི་ཊརན་སྤྲད་མེད་ལབ་དགོས་རེད་ལབ་པ་ཡ། ད་ལྟ་རང་པེ་ཤ་སྤྲད་ལབ་པ་ངས་ཡ། ཕར་སི་ཊི་ངས་ཡག་པོ་བཤད་ད་རྒྱ་གར་དེ་ཁྱིམ་ཐོག་ཁ་ལ་པེ་ཤ་ཟ་ཡ་ཐབས་ཤེས་བྱེད་འདུག་3000་སྤྲད་རང་ང་ཚོ་གསུམ་གྱི་3000་ཆ་ས། ཨ་ཡེ། པེ་ཤ་སྤྲད་ཡ་མ་ཤ་ཨ་ནི་ངས་ང་ཡོད་རླུང་ལངས་སོ་ར་ད་ལྟ་རང་སྤྲད་ལབ་པ་ཡ། སྐད་རྒྱག་ནས་ཁོ་རང་ང་ད་རྩེ་ཁོ་རང་རྒྱག་ཡིན་དེ་མ་ཁ་རབ་ཆགས་སི་ར། ཨ་ནི་པེ་ཤ་སྤྲད་མ་ཐུབ་ལབ་པ་ད་ལྟ་རང་སྤྲད་ལབ་པ། ཨ་ནི་ཁར་ས། སྐད་རྒྱག་ངས་ཡོད་ཤི་རང་ས་སྐད་རྒྱག་བྱེད་པ་ཡ། རྒྱ་གར་དེ་འདྲ་ལ། རུ་ཀོ་རུ་ཀོ་རུ་ཀོ་ལ་སི་ཏིས་གུ་ད་ཏིས་གུ་ད་ལ་སི་ཀོ་ལ་ཕོན་ལ་ཏིས་དི་མ་རོ་སྐད་ཆ་ཞིག་བཤད་སི་ར་ནི་ཡ་ལ་སི་ཁྱོད་པེ་ཤ་སྤྲད་འོ་ད་ཁྱོད་ཇུ་ཇུ་ལ་སི་ཕ་དན་ཇུ་ལ་སི་ཇུ་གུ་ཇུ་གུ་ཕ་དན་ཇུ་ལ་སི་ར། མ་མ་ཀར་དོ་ལ་སི་ར་དན་ཇུ་ལ་སི། ཨ་ནི་དེ་ནས་ང་རང་གཉིས་བེད་ཁོ་ར་ད་འདིར་ད་ཚ་བ་ཚིག་རོ་ཆུ་ཚོད་10་པ་འགྲོ་ཟིན་འགྲོ་རོ། 9་དང་ཕྱེད་ཀ་ཟིན་འདྲ་ཟིན་འགྲོ་གོ་ར་ད་ཆུ་ཚོད་10་པ་ཟིན་འགྲོ་ཆུ་ཚོད་6་པ་ནས་ཐོན་ནང་ནས་བསམ་སྟངས་ད་ར། ས་ཆུ་ཚོད་ད་ཨེ་འདྲ་ལྷག་ས་ང་ཚོ་ཡ་ཆུ་ཚོད་3་ཟིན་འདུག་ད་ཡ་མ་སྙོམས་པ་འགྲོ་ལྷག་དེ་ཟིན་འདུག་དེ་ནས་ཆུ་ཚོད་10་པ་ཟིན་འགྲོ་འདུག་ར། ཨ་ནི་དེ་ནས་ཕ་ལ་གར་ས་ག་ལེ་རེད། ག་ལེ་རོ་ག་རེ་ISBT་རང་ཚེ་འགྲོ་ཡ་སྐད་ཆ་བཤད་སྟངས་ལ་ང་རང་གཉིས་ཡོད། ད་མོ་ད་ཉོབ་ད་ཆོས་ད་ISBT་ལ་རོ་ཁ་ཆེ་ན་ཊི་ཀེ་ཊི་རག་ཡ་མ་རོ། ད་ངས་ཨེ་འདྲ་ལབ་རོ་ལོ་ཀལ་བྷས་ཞིག་འདུག་འདི་ཐབས་ཤེས་བྱེད་དགོས་ལབ་ར་ག་རེ་ཧ་གོ་རག་སྲིད་ཀྱི་རེད་ལབ་རོ། མོ་ད་འདི་མི་འདུག་ད་ཀླད་པ་འདི་བརན་ཆ་ས་ཞིག་ཚ་བ་ཚིག་ར་རླུང་ལངས་ཁོང་ཁྲོ་ ང་ད་ནང་ལོག་འགྲོ་དགོས་ལབ་པ་ཡ། ད་འགྲོ་མེད་ས། ཆུ་ཚོད་ལེ་ཆགས་ས་ཨོ་ལེ་ཌི་ཡ་ཆུ་ཚོད་རང་ནི་ང་ཚོ་ལོག་ཕར་ལོག་འགྲོ་ལབ་པ་ཡ། ད་འགྲོ་ཡ་ར་མ་ཤ་ ང་ད་འགྲོ་གི་ལབ་ས་འགྲོ་ཡ་རང་རྩིས་རྒྱག་འདུག་ཡ། ཨ་ནི་རྗེས་ལ་ISBT་འགྲོ་ར་ཡག་པོ་ཆགས་སོང་ར། ISBT་འགྲོ་ཨ་ནི་ལོ་ཀལ་བྷས་དེ་སྐད་ཆ་དྲིས་ར་ག་ཡ་མ་ས་སིཊ་གསུམ་ཊི་ཀེ་ཊི་ཏོག་ལ་སོ་དགོངས་པའི་ཁེ་ཡ་འདུག་ར་སྐྱིད་པ་བེ་འདུག་དྲང་པོ་བཤད་ར། ག་ཚོད་འགྲོ་སོང་ང་ཚོ་སྒོར་མོ་ང་ཚོ་གསུམ་གྱི་ 800 800 800་ར། 850་རུ་ཅིག་འགྲོ་སོང་། 850་60་རུ་ཅིག་འགྲོ་སོང་ད་མི་རེ་རེ་ད་ཡ། ད་ཁྱོན་བསྡོམས་1000་ག་ཚོད། 2000་སོ་རི་1000་མ་རེད་ད། 2500་འགྲོ་སོང་ད། ཁྱོན་བསྡོམས་2500་ཟིན་དུས་AC་བྷས་འགྲོ་ནས་3000་འགྲོ་བར་བསམ་སྟངས་འདུག་ར། ཁྱི་ཆུང་མི་འདུག་སིཊ་གཉིས་མི་འདུག་ར་མ། ད་ད་ལྟ་ལོ་ཀལ་བྷས་ནས་སིཊ་གསུམ་བྱས་ར་སྒོར་མོ་600་500་ཁེ་བཟང་འདུག་ད། ཨ་ནི་དཔེ་སྐྱིད་པོ་ཆེན་འགྲོ་ཡ་ང་ཚོ་ར། དཔེ་སྐྱིད་པོ་འདུག་ར། བྷས་མང་པོ་བཀག་གི་རེད། ལོ་ཀལ་བྷས་ནི་ཏིས་བཀག་གི་འདུག་མང་པོ་དཔེ་བཀག་གི་འདུག་ཡིན་ནའི་ཀིའུ་དཔེ་འདུག་ཆེའུ་སྐྱེས་དྲང་པོ་ཤོད་མ་ན་ལི་ལ་ཡིན་ནའི་ད་ཀིའུ་དཔེ་བྱུང་སོང་། ཀིའུ་བྱུང་སོང་དེ་འོ་ར་ལ། དཀའ་ལས་འགྲོ་དམིགས་བསལ་ཚོར་མ་སོང་ར། འོན་ཏེ་འགྲོ་རེད་ར། ང་ད་མ་གཞི་ནས་AC་བྷས་ལ་ཞེ་དྲག་འགྲོ་ཡ་དགའ་བོ་མེད། མགོ་ན་ཤོར་ཤོར་ཡིན་པ་ཡ། ཨ་ནི་མཉམ་དུ་ལ་འདི་ཁར་ས་ང་རླུང་བུ་སེ་ནས་འགྲོ་ཡ་དགའ་བོ་ཡོད་ར། སྒེའུ་ཁུང་ཕྱེ་ནས་ཡ། ཨ་ནི་འགྲིག་ཤག་ལོ་ཀལ་བྷས་འགྲིག་ཤག་ཨ་ནི་ཁ་ཅིག་ལ་ང་ཚོ་མ་ན་ལི་དཔེ་ཆེའུ་སླེབས་རོ། ཆེའུ་སླེབས་རོ། ང་ད་སླེབས། 12་དང་ཕྱེད་ཀ་རེ་གཅིག་དེ་སླེབས་ད། འགྲམ་ལ་སླེབས་ད་རི་དེ་ཚོ་མཐོང་གི་འདུག་ཕར་འགྲམ་ལ་སླེབས་ཚར་རྗེས་ལ་ང་ད་སླེབས་ཚར་བསམ་སོང་ར། གཅིག་སླེབས་ཅེས་མི་འདུག་སླེབས་ཅེས་མི་འདུག་སླེབས་ཅེས་གཅིག་འགྲོ་ཡིན་གཅིག་འགྲོ་ཡིན། ཨ་མ་ཆུ་ཚོད་2་པ་ལ་སླེབས་ཕར་ལ་ཡོད། ཆུ་ཚོད་2་པ་རེད། ཆུ་ཚོད་2་པ་ 2་པ་སོར་སླེབས་དེ་གི་ཆུ་ཚོད་རེད། 12་མ་རེད་སོར་2་པ་སོར་སླེབས་མཉམ་དུ་ལ་ང་གཉིས་སྐད་ཆ་བཤད་པ་ཡ། པི་ལ་ནིང་ཚང་མ་བྱེད་ཚར་ར། ང་གཉིས་ཨེ་འདྲ་འདྲ་བྱས་ཡིན་དེ་འདྲ་འདྲ་བྱས་ཡིན་ཕར་འགྲོ་ཚར་རེད། ང་གཉིས་མ་ན་ལི་དགོས་ཀ་ཡ་མེད་ལ་ནི་ཡ་སྐད་ཆ་བཤད་ཚར། ཕར་སླེབས་དུས་མ་ན་ལི་ཡང་ང་ཚོ་སྔོན་མ་འགྲོ་ཚར་ར། སྒུག་ནས་ཁ་ཅོར་ད་ཞེས་ང་གཉིས་ཕར་ཁ་ཐུག་འགྲོ་ཞིག་ཁ་ཐུག་ངེད་ཀྱི་འཆར་གཞི་སྒྲིག་ཚར། ངས་སྦག་སྦག་གཡར་བྱེད་མི་འདུག་ཁ་ཐུག་གར་ཞ་སྦག་སྦག་ཕྱོགས་ལ་ཤར་འགྲོ་ཡ་ལ་མི་འདུག་ཨ་ནི་ཁ་ལག་ཟ་མ་རོགས་ང་གཉིས། ཁ་ལག་ཟ་མེད། ཁ་ལག་ངས་ཕར་ཟ་བ་ལ་མེད། ཁ་ཅིག་ལ་ནི་ང་ད་མི་མང་པོ་སྐད་ཆ་རོ། ཨ་ཊལ་ཊར་ནལ་ལ་མི་འདུག་ཡང་ཆུ་ཚོད་འདི་ག་ཟེར་ནས་མ་གཏོགས་འགྲོ་ཆོག་མ་རེད་ལབ་ཡ་འགྲོ་ཨེ་འདྲ་གོ་མྱོང་ང་ཡོ། དགོང་དག་ཆུ་ཚོད་4་པ་ས་བན་རེད་འགྲོ་གུ་གལ་ནང་ལྟ་རོ། ད་འོ་འདི་དངངས་སྐྲག་གི་ད་ཁ་ལག་ད་ཁ་ལག་རོ། ཁ་ལག་ལས་ལྷག་སོང་ཚོ་ཕར་འགྲོ་མ་ཐུབ་ན་ཨ་ནི་ཆོས་ཚར་མ་སོང་རོ། ཡང་མ་ན་ལི་རང་འཇགས་ལས་ཡང་རུམ་ལ་ཨེ་འདྲ་བྱེད་བྱེད་མི་འདུག་ཅ་སུམ་པོ་ད་ཅི་རུམ་པའི་རག་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་རུམ་རག་ན་ཡང་གོང་དཔེ་ཆེན་པོ་རེད་ཤག་འདིའི་དུས་ཚོད་ལ་ག་ཅི་ལབ་ན་ད་ལྟ་དུས་ཚོད་རེད་ད། ཁ་ཅིག་ལ་ད་ལྟ་ཚ་ཚ་བོ་ཆོས་ཨ་ནི་ཡུལ་སྐོར་བ་ཨ་མ་དཔེ་མང་པོ་སླེབས་སོང་། མ་ན་ལི་དང་ཚང་མ་ཁེངས་འདུག་ཤག་ཨ་མ། འོ་འདི་ང་ཚོ་འགག་རེད་དྲན་གྱི་འདུག་ཕྱི་པོ་ཡ། གཞན་པ་ཆུ་ཚོད་12་ལ་སླེབས་ཡོད་གི། ཆུ་ཚོད་10་12་ལ་སླེབས་ཡོད་གི་རེད་ཡ། མ་ན་ལི་བྷས་ཡ། འདི་མང་དྲགས་ནས་ཡུལ་སྐོར་བ་མང་དྲགས་ཤིག་མི་འདུག་ག་རི་ཨེ་འདྲ་མང་པོ་མི་འདུག་དེ་ནས་ད་ད་ལོ་མ་ན་ལི་ལ་འདིར་འདུག་ཁ་ལེར་ད་རི་ཀོཌ་འདུག་རེད་འདུག་ཡུལ་སྐོར་བ་མང་ཤོས་སླེབས་རྒྱུ་ལ་ནི་མོ་ཊ་མང་ཤོས་འཕྲུལ་ཆས་འཕྲུལ་འཁོར་ཡ། མང་ཤོས་སླེབས་རྒྱུ་ལ་ནི་ད་ལོ་རི་ཀོཌ་རེད་ཤག་རི་ཀོཌ་ཆགས་བསྡད་ཤག་མི་འདུག་ཨ་ནི་ རི་ཀོཌ་རེད་རེད་འདུག་དངོས་གནས་ཁོ་རང་ཨེ་འདྲ་མང་པོ་འདུག་ད་ཡུལ་སྐོར་བ་ཡ། དེ་ནས་ང་ཚོ་ཁ་ཅིག་རེད་ཁ་ཐུག་ཕར་འགྲོ་མོལ་རོཌ་ནས་མར་བབས་བྱས་ཨ་ནི་སྦག་སྦག་གཡར་ག་འགྲོ་རེད་ཡ། སྦག་སྦག་གཡར་ལ། དང་པོ་དེ་ལ་ཁ་ཅིག་ངས་སྐད་ཆ་འདི་ལ་སྔོན་མ་ལབ་རག་མ་སོང་མི་འདུག་དང་པོ་གཡར་ས་དེ་ལ་ག་ཆར་ལབ་ན་སྐུ་ཊི་ཡོད་ཡག་པོ་ཅིག་རག་གསར་པ་གསར་རྐྱང་མི་འདུག་སྒོར་མོ་800་ལ་ཉི་མ་གཅིག་ལ་རོ། སྒོར་མོ་800་ལ་ད་ཁེ་ཧུར་དང་ང་ཚོ་ཆེད་དུ་ཁ་ཅིག་ན་ངས་རྟ་དབང་ལ་ཁ་ཚོ་1500་སྤྲད་རོ། 2500་རོ། 1500། 2500་མ་རེད། 1500་སྤྲད་ཁོ་ལ་ཡོད། རེད་རེད། ཨ་ནི་ག་རེ་ཟ་ཉི་མ་གཅིག་ལ་1500་སྤྲད་དུས་རོགས་པ་དེ་ལ་ཡོད་རྟ་དབང་ལ། ད་ཕར་མ་ན་ལི་ལ་སྒོར་མོ་800་ལ་རེད། སྐུ་ཊི་ང་དྲང་པོ་ཤོད་ང་པི་རེ་ཕ་རེན་སི་ཚ་ཡོད་མི་འདུག་པི་རི་ཕར་ཚ་ཡོད། ད་འདི་ལ་འདི་གཞན་པ་རྩིས་ཤེས་མི་འདུག་ཨ་ནི་སྐུ་ཊི་ཤུགས་ཆེན་པོ་འདི་རག་སོང་། ཨ་ནི་སྒོར་མོ་800་ལ་ཨ་ནི་གསར་པ་གསར་རྐྱང་རེད་ཟེར་རོ། ཨ་ནི་སྐྱེ་དམན་འདི་སྐད་ཆ་དྲིས་སོང་ཨེ་ཇེན་སི་བ་ལ་འདི་ག་པར་འགྲོ་གི་ལབ་ནས་མི་འདུག་ཨ་ནི་ངས་ཁ་ཐུག་ཏི་ལོག་ནཱཐ་ལ་ཕྱིན་པ། ཨ་ལ་སྤྲད་མེད་ཟེར། སྐུ་ཊི་རག་གི་མ་རེད་ཟེར། སྦག་སྦག་ཆེ་གཡར་ལ། སྦག་སྦག་ཆེ་གཡར་ན་མ་རག་གི་མ་རེད་ཟེར། སྦག་སྦག་ཆེ་1200། སྦག་སྦག་ཆེ་ད་མ་ཤེས་ན་ང་བཏང་འདོད་མི་འདུག་ར། གཅིག་ག་ལ་ང་ཚོ་ཇོ་ལ་ཅ་ལག་ཨོས་ཁེ་ར། ཇོ་ལ་ལྗིད་ཁོག་ཨོས་ཡོད་རེད། དམ་བཅའ་སིམ་པོ་པོ་རེད་ཡ། མ་གཞི་སྐུ་ཊི་བེ་སི་རེད་ཤག་ང་རང་ཡིན་ཞུ་གི་ཡ། ཨ་ནི་རྗེས་ལ་ག་ཅིག་ལབ་ན་མི་འདུག་དགོང་མོ་རྗེས་ལ་ག་རེ་ཧ་གོ་སོང་ལབ་ན་སྐུ་ཊི་གཡར་ཡ་ཡིན་ན་ཁྱེད་རང་ཚོ་མི་འདུག་ཐག་རིང་མ་ན་ལི་ནས་མི་འདུག་ཐག་རིང་པོ་འགྲོ་ཡ་ན་མི་འདུག་ཧོ། ཏི་ལོག་ནཱཐ་འགྲོ་ཡ་ཡིན་ལབ་ནས་ལབ་ཡ་མི་འདུག་ད་ལེ། འདི་རྗེས་ལ་ད་རིག་པ་རྙེད་རོ། ཨ་ནི་ང་ཚོ་ཕར་འགྲོ་ཡིན་པ་ག་རེ་ཨེ་ཇེན་སི་གཞན་པ་ཞིག་འགྲོ་པོ་སི་ཏུ་རུ་ཉིན་རྗེས། ཁོ་དཔེ་ཡག་པོ་སྐད་ཆ་དང་ངས་ཁོ་ལ་ལབ་མེད་ད་ག་པར་འགྲོ་གི་ལབ་སོང་། ད་ག་སེ་ཡར་མར་འཁྱམ་མ་ན་ལི་ནང་ལོགས་ལ་རོགས་པ་ནང་བསྡད། ཨ་ནི་སྦག་སྦག་ཁྱེར་བྱས་ཡར་མར་འཁྱམ་བསྡད་ལབ་པ་ཉི་མ་གསུམ་ང་ཅིག་ཨ་ནི་ག་རེ་ཟ་ངའི་རོགས་པ་གིས་ལབ་སོང་མི་འདུག་ཨེ་ཌི་ཝན་སི་མང་པོ་མ་སྤྲད་ལབ། ཨེ་ཌི་ཝན་སི་སྤྲད་ཚར་ན་ཁྱོད་རང་ཚོ་ཉི་མ་གསུམ་ཉི་མ་ལྔ་ཅིག་ཨེ་ཌི་ཝན་སི་སྤྲད་ན་མི་འདུག་ཉི་མ་གསུམ་བཏང་ན་མི་འདུག་རྗེས་ལ་པེ་ཤ་གློ་བོ་མ་རེད་ཨེ་འདྲ་འདུག་ལབ་སོང་ཡ། ད་ངའི་རོགས་པ་གིས་ལབ་རྒྱུ་རེད། ད་མ་ན་ལི་ཁོ་རང་ལ་ཡོད་རྒྱུ་འོན་ཏེ་ང་ཀླད་པ་ན་ཡོད་དུས་ཨ་ནི་ང་ཚོ་ད་ཉི་མ་ལྔ་འགོར་ཡིན་པ་ཧ་གོ་རེད་ད་རོ། ཨ་ནི་ཁྱོན་བསྡོམས་ཉི་མ་ལྔ་འགོར་ཡིན་པ་ཧ་གོ་དུས་ཨ་ནི་ངེད་ཀྱི་ཨ་ཁུ་དེ་ལབ་ཡིན་པ། ཨ་ཁུ་དེ་སྒོར་མོ་700་ལ་འདི་ལ་ག་རེ་ཟ་འདི་ལ་ག་རེ་ཟ་སྐུ་ཊི་རོ། སྐུ་ཊི་ཡང་རྙིང་པ་རེད་ད། སྐུ་ཊི་རྙིང་པ་ཤུགས་ཞེ་དྲག་མེད་རྒྱུ་ཅིག་འོན་ཏེ་རེད་ད། ཤ་ལོ་ད་འགྲིག་གི་རེད་དྲན་སོང་མི་འདུག་བསམ་དང་འདི་ཁྱེར་ནས་ཀ་ཛ་འགྲོ་དྲན་བར་ད་ག་ཡ་སྨྱོན་པ་མིན་ན་ག་རེ། འདི་སྐུ་ཊི་ཀ་ཛ་འགྲོ་ཡ་ན་མི་འདུག་སྐུ་ཊི་དེ་ཡག་ག་འདི་འགྲོ་ས་རེད་མི་འདུག་ཨ་ནི། ཀ་ཛ་ལམ་ཁ་ཡག་པོ་ཡིན་ན་ང་ཡིན་འགྲོ་ཡི་འདུག་ང་ཡིན་འགྲོ་ས་རེད། འགྲོ་ས་རེད། ལམ་ཁ་ལམ་ཁ་འོ་ར་མི་འདུག་ལ་ཟེར་བ་ཀ་ཛ་ལམ་ད་འདི་ད་འདིར་ད་སྐད་ཆ་རྗེས་ལ་སླེབས་ཀྱི་རེད་རོ། ཨ་ནི་རྗེས་ལ་ག་ཅིག་ལབ་ན་སྐུ་ཊི་འདི་ལ་སྒོར་མོ་700་ལ་ཟེར་བ། ཨ་ནི་གོང་བཅག་ལ་སྒོར་མོ་600་བཏང་། ཨ་ནི་སྒོར་མོ་600་ལ་ར་ཉི་མ་ག་ཚོད་བཏང་གི་ལ་ཉི་མ་གསུམ་བཏང་གི་ལ་ར་ཨེ་ཌི་ཝན་སི་སྤྲད་ལ་ཟེར་བ། ཨ་ནི་ངས་ཨེ་ཌི་ཝན་སི་སྒོར་མོ་3000་སྤྲད་ཡིན་པ། ད་སྒོར་མོ་3000་ལ་ན་སྒོར་མོ་ག་རེ་ཟ་1000་ག་ལ་བར་ད་ཉི་མ་གཉིས་ཀྱི་ཨེ་ཌི་ཝན་སི་སྤྲད་ད་ངེད་ཀྱི་ཡ་ཐལ་བ་སྤྲད་རོ། ཨ་ང་རང་ཧ་གོ་བར་ད་ད་གར་ཉི་མ་ད་ག་རང་བཏང་ཡ་མ་མི་འདུག་ཉི་མ་ལྔ་མ་གཏོགས་བཏང་ཡ་མེད། ཧ་གོ་བར་སྦག་སྦག་བེད་སྤྱོད་བྱས་མེད་ཡ། ཨ་ནི་འདི་རྗེས་ལ་སྦག་སྦག་ཁྱེར་ཅིག་འགྲོ་རོ། ང་གཉིས་སྦག་སྦག་ཁྱེར་ཅིག་འགྲོ། ཨ་ནི་ཨ་མ་མ་སིན་དུ་སྐྱིད་པ་ལ་གྲང་དུ་གྲང་གནམ་གཤིས་སྐྱིད་དུ་སྐྱིད་དུ་སྐྱིད་དུ་འགྲོ་འདུག་རོ། དེ་ནས་ཨ་ཊལ་ཊ་ནལ་ལ་ཐེངས་མ་དང་པོ་རེད། ད་ང་རང་གཉིས་ཆ་ཐེངས་མ་དང་པོ་རོ། ཨ་མ་འདི་བྲག་ཕུག་འདི་བ་རེ་ཆུ་ཚོད་ཀི་ལོ་མི་ཊར་9་མི་འདུག་འདི་བྱས་བྱས་ར་ཧ་ལོར་ད་ཤག་ཤག་བྲག་ཕུག་ནང་ཁ་ཤག་ཤག་གཅིག་ཆགས་ཨ་མ། ནང་ལོགས་ཨེ་འདྲ་འཁྱག་ནས་ང་རང་གཉིས་གྲང་ནས་ར། ཨོ་ཕི་རི་ཛར་ནང་ལོགས་འགྲོ་དུས་འགྲོ། ཁ་ཅིག་ན་ང་ཚོ་ལྡི་ལི་ཚ་བོ་ཚ་བོ་ནས་སླེབས་ཡོད་ར། འོན་ཏེ་གི་གཅིག་འཁྱག་ར་བ་འཁྱག་ར་འགྲོ་འགྲོ་ནང་ལོགས་གཅིག་བཏང་ར་སླེབས་ཚར་ཕྱི་ལོགས་ཐོན་ཚར་ཡ་ཆེ་མི་འདུག་མི་འདུག་འདིར་ཐ་མ་ད་ཅིག་སླེབས་མི་འདུག་ད་ཕྱི་ལོགས། ཨ་ནི་ཕ་རྒྱལ་ཚར་རྗེས་ལ་ཨ་མ་ས་ཆ་སྐྱིད་པོ། ཡུལ་ལྗོངས་ག་ཡོད་སྐྱིད་པོ་འདུག་ར། ཨེ་འདྲ་སྐྱིད་པོ། ཨ་མ། རྒྱ་གར་ཁ་ཤས་ད་ད་རང་ལ་ཧང་སང་བསྡད་དེ་ཤི་ཁོང་ཚོ་ཡ། ཨ་ནི་ཕ་ཕྱི་ལོགས་ཐོན་ད་སི་སུ་སླེབས་རེད་ཡ། ཨ་ནི་སི་སུ་སླེབས་ཤག་ཨ་ནི་ང་ཚོ་ཁ་ལག་ཟ་ཡ་འདི་ཕྱིར་ར། དག་པ་ཅིག་ལ་བཀར་ར། ནེ་པ་ལི་ནེ་པ་ལི་རེད་ཤག་ཡ། ཨ་ནི་ཨ་མ་ཁ་ལག་ཨེ་འདྲ་ཞིམ་པོ། ཁ་ལག་ནང་ཁ་ལག་འགྲོ་ར་ཡོད་འདུག་ཕ་ལ་ཡ། ངས་མོ་ལ་རྐང་བཙུགས་ལབ་ར། ངས་ཕྱིར་ཕར་ཟ་གོ་ལབ་ནས་ཁ་ལག་ཡག་ག་རེད་གཙང་ང་རེད་རེད། གཞན་པ་མ་ན་ལི་ལ་མོལ་རོཌ་དེ་ལ་ཁ་ལག་བེ་ཀར་གོང་ཆེ་ཟེར་ར། ཨ་ནི་འདི་རྗེས་ལ། ཁ་ལག་ཡོད་ཞིམ་པོ་ར། ཁ་ལག་ཞིམ་པོ་ཅིག་རག་སོང་། ཨ་ནི་ངས་ཁོ་ལ་ཟ་ཁང་བདག་པོ་དེ་ལ་སྐད་ཆ་དྲིས་པ། ཇོ་ལགས་འདི་ག་རེ་ཟ་ཀ་ཛ་ལམ་ཁ་སྒོ་ཕྱེ་རེད་ལབ་ཡ། ཁོས་སྒོ་ཕྱེ་ཡོད་མ་རེད་ཟེར། ང་སེམས་པ་སྐྱོ་སོང་ཡ། དྲང་མོ་བཤད་ན་ང་ཡང་ཀ་ཛ་འགྲོ་འདོད་ཡོད་ཤུགས་ཆེན་པོ་ཞེ་པོ་ཡོད་ར། མོ་ལ་སར་པ་རའི་ཛི་འགྲོ་རེད་དེ་དུས་མོ་ཧ་གོ་མ་རེད་ག་རེ་སྐུ་ཅིག་ས་ཆ་སྐོར་ལ་ཡ། ཏི་ལོག་ན་ད་ཞེ་པོ་ཞེ་པོ་ཧ་གོ་མ་རེད་མོ་ཡ། གར་ཞ་འཕགས་པ་ལབ་ན་ག་རེ་ཡིན་མིན་ཡ། ཨ་ནི་ག་ལེ་ག་ལེ་ད། གར་ཞ་འཕགས་པ་ད་འགྲོ་ཐུབ་བྱས་བྱས་རོ། ཨ་ནི་ཀ་ཛ་ཡང་དགོན་པ་རྙིང་པ་མང་པོ་དང་གནས་བྱེད་ས་ས་ཆ་མང་པོ་འདུག་ཨ། སྤྱི་བཏང་ནས་འདི་རེད་ས་རྗེས་ལ་ཧ་གོ་དུས་ཨ་ཊལ་ཊ་ནལ་བརྒལ་ཚར་ན་མི་འདུག་ས་ཆ་ཆ་ཚང་འདི་རེད་ས་ཞིང་ཁམས་རེད་རོ། གནས་ས་རེད་ཤག་སྐྱིད་པོ་ཁོ་རང་ལ་བ། འདུག་ཨ་འདི་ནས་ང་ཚོ་ཕར་འགྲོ་ཨེ་འདྲས་བྱེད་བྱེད་མི་འདུག་སྣུམ་ཅིག་སྣུམ་རྒྱང་རེད། སྣུམ་ད་རྒྱང་རེད། སྒོར་མོ་300་ཀྱི་རྒྱང་ཡིན་ཏྲེས་ཕུལ་ཆས་ཊེང་ཀི་ཕུལ་ཆས་ཡོད། མ་ན་ལི་ནས་ཁོ་རང་རྒྱང་ཨ་ནི་འདི་ནས་འགྲོ། ཨ་ནི་འདི་ནས་ཏི་ལོག་ན་སླེབས། ཏི་ལོག་ན་བསྡད་ས་ག་ལོར་ལམ་ཁ་ལ་ཡང་དཀའ་ངལ་སྤྲད་སོང་ང་ཚོ་ཡ། ཁོ་གཉིད་ཉལ་ཡ་མ་ར། ཨ་རེད་རེད་རེད། ཨ་ནི་སྐུ་ཊི་ང་ནི་སྐུ་ཊི་བཏང་ང་ནི་བཏང་ཤེས་མེད་ར་སྐུ་ཊི། ཨ་ནི་ཁོ་བཏང་དེ་ར་སྙིང་རྗེ། ང་ཚོ་རེ་སི་མེད་རྒྱུ་གཉིད་མེད་རྒྱུ། ཨ་ནི་ཁ་ལག་ཡ་ཟ་ཁ་ལག་ཡ་ཁོ་ཁ་ལག་ད་ཟ་ཚར་རོ་འདི་རེད། ཁ་ལག་ཟ་ཚར་རོ། ང་གཉིད་རུ་ད། གཉིད་ལས་དེ་དངོས་གནས་གལ་ཆེན་པོ་རེད་ཤག། ཁོ་གཟུགས་པོ་ཡོད་ཉོབ་ཏོ་ཆགས་སོང་ལབ་སོང་ར། ཐང་ཆད་དེ་ཤག་ལབ་སོང་ར། ཨ་ནི་ངས་ལབ་པ་ཨ་ཁ་ས་རེ་སི་ཅིག་ལབ་པ་ངས་ཏིས་པང་སྒང་ལ་ཏིས་ཉལ་ལབ་པ། སའིཌ་ལ་ང་ཚོ་བཀག་ཡིན་པ། ངས་པང་ལ་ཏིས་པང་སྒང་ལ་ཏིས་ཉལ་དེ་ལབ་པ་ཡ། ཉལ་ར་ཏིས་གཉིད་དང་ཡོད་ར་ནི་ང་ཚོ་འགྲོ་ལབ་པ་གཟུགས་པོ་ཏིས་སྐྱོ་ཆགས་ཡོད་ར། རེད། ཁོ་ཉལ་མེད་ལ་ཏིས་ཨེ་འདྲ་རེ་སི་ཅིག་དེ་ང་ཚོ་ར་ཨ་ནི་ཡང་འགྲོ་བྱས་ཨ་མ་ཁོ་གཟུགས་པོ་ཚང་མ་ཐང་ཆད་ང་ཁོ་སྐད་ཁོ་རང་ཧ་གོ་སྐད་ཆ་བཤད་སྟངས་ཁོ་རང་ཤུགས་མེད་ཀྱི་ཡ། ང་འདི་བི་ལོག་ལ་ཁྱེད་ཚོ་མཐོང་གི་རེད། ཨ་ནི་ལམ་ཁ་གི་མ་ལ་ཡང་ཆར་པ་རྒྱག་རླུང་བུ་ཨེ་འདི་ཤིང་ནགས་ཚོགས་ལས་གཅིག་ཆགས་སོང་། འདི་ཕ་ནས་སི་སུ་ནས་འདི་ཏན་ཏི་པུར་ལས་སོ་ཏན་ཏི་པུར་ལས་ལམ་ཁ་བར་ལ་རླུང་བུ་དེ་འདྲ་ཤུགས་ཆེན་པོ་རྒྱག་ཡ་སྦག་སྦག་གཡུག་རུ་གཡུག་རུ་བྱེད་དུ་ཡ། ཨ་ནི་ང་རང་ད་གཟུགས་པོ་ཐང་ཆད་ནས་མི་འདུག་ཁ་ཅིག་ལ་ན་ངས་ཁྱོད་ཚོ་ལབ་རོགས་ཉི་མ་ཨེ་འདྲ་ཚ་བོ། ཉི་མ་མ་རེད་ད་གནམ་གཤིས་ཨེ་འདྲ་ཚ་བོ་ལ་ང་རང་ཉིད་ད་ཆུ་ཚོད་4་5་མི་འདུག་དེ་ལ་བཱས་མེད་རྒྱུ་ལྷག་དེར་ཡར་མར་རྒྱུག་དེར་ད་ལྡི་ལི་ལ་ཡོད། དགོང་དག་མཚན་མཚན་གང་རྒྱུག་དེར་བསམ་སྟངས་དེ་རོ་ཕ་རོཌ་ཆགས་སི་ཀེམ་ཆགས་འགྲོ་བྱེད་ཨེ་འདྲ་བྱེད་བྱེད་མི་འདུག་ཨེ་ནར་ཇི་འདི་གམ་བཏང་ར་ད་ང་རང་ཉིད་ཅ་ལག་ཁྱེར་ཨེ་འདྲ་བྱེད་བྱེད་མི་འདུག་ཨ་ནི་ཐ་མ་ད་ཆུ་མ་ན་ལི་སླེབས་རོ་འོན་ཏེ་ལོང་ཇར་ནི་རེད་ད་བསམ་ད་ཆུ་ཚོད་10་པ་ནས་ཆུ་ཚོད་2་པ་སླེབས་ན་ཁྱོད་ཚོ་ཌི་སི་ཊེན་སི་བསམ་སྟངས་དེ་རོ་བཱས་ནང་ལོགས་ལ་ཨ་ནི་ཅིག་ཐང་ཆད་རོ་རང་བཞིན་གྱི། ཊེ་ཝལ་བྱེད་བྱེད་ཡང་གཟུགས་པོ་འདི་ཆགས་ཡོད་ཇེཊ་ལེག་འགྲོ་ཆགས་ཡོད། ཨ་ནི་འདི་སྒང་ལ་ད་དུང་ང་ངལ་གསོ་མེད་པའི་སྒང་ལ་མི་འདུག་ཁ་ཐུག་འགྲོ་ར་ད་སྦག་སྦག་གཡར་བྱེད་མི་འདུག་ཁ་ཐུག་འགྲོ་ར། འདི་དངོས་གནས་ཁོ་ར་འདི་བསླབ་བྱ་འདི་འདིར་ད་ཁྱོད་ཚོ་ལ་ང་འདི་ལ་ངས་གྲོགས་སུ་མི་འདུག་ག་དུས་ནས་གཟུགས་པོ་འགྲིམ་འགྲུལ་བྱེད་དུས་མི་འདུག་གཟུགས་པོ་ལ་རེ་སི་ངེས་པར་དུ་དགོས་འདུག་ར། ངལ་གསོ་རྒྱག་དེ་གལ་ཆེན་པོ་རེད་ཤག་ར། ང་འགྲོ་ཡིན་ན་ད་ཅ་ལག་གི་འགྲོ་ར་ཡིན་ན་སྟབས་ཡག་ནི་ང་ག་རེ་དགོས་ན་ཚ་འགྲོ་ག་རེ་བྱུང་མ་སོང་། ངས་ལམ་ཁ་དཀྱིལ་མ་ལ་དངོས་གནས་དབུགས་ཆད་འགྲོ་ཆད་འགྲོ་ཆེ་དབུགས་མ་རེད་ད་ཁ་ལོ་རེད་ད་གཟུགས་པོ་དབུགས་མེད་གི་འགྲོ་ཆད་ས་དབུགས་ཆད། འོན་ཏེ་གཉིད་རེད་ད་གཉིད་ཏག་ཏག་ཡོད་མ་རེད་བཱས་ནང་ལ་འོན་ཏེ་འགྲོ། ཨ་ནི་ཨ་མ། དེ་ནས་ཨ་ནི་གཅིག་ད་ཡོད་ཕར་སླེབས་ཚར་ཡ་ཅེས་མི་འདུག་ཡ་ག་ཤ་པག་པ་སླེབས་ཚར་ཡ་ཅེས་མི་འདུག་མི་ལ་སྐད་ཆ་དྲིས་ན་ཀི་ལོ་མི་ཊར་15་ཀི་ལོ་མི་ཊར་10་ལབ་ཀྱི་འདུག་ར་ལ་ནི་འདི་ལབ་ཀྱི་འདུག་ར། རེད། ཡིན་ནའི། སླེབས་ར་གེ་ཊི་ཆུང་ཆུང་ཅིག་སླེབས། ཕར་སླེབས་འགྲོ་ཡོད་དེ་གེ་ཊི་ཆུང་ཆུང་ཅིག་སླེབས་ཀྱི་འདུག་ནང་ལོགས། རེད། ནང་ལོགས་ཟེར་ཨ་མ། འདི་རྒྱུ་མ་གཞི་ནི་གནས་ས་ཚང་མ་ག་པར་འགྲོ་ནས་སེམས་པ་དཔེ་སྐྱིད་པོ་ཆགས་ཡོད། ཨ་ནི་འགྲོ་ཚར་ཅིག་ལ་ང་གཉིས་ཝར་ཁབ་ཏུ་འགྲོ་ས་ཅིག་འདུག་ར་འོ་འདི་ནས་འདི་འགྲོ་འགྲོ་བྱེད་ར། ཅོ་ཅོ་དེ་ཚོང་ཁང་ཅོ་ཅོ་དེ་སྐད་བཏང་ཟེར་ར། འདི་ལ་འདི་ཡོད་རེད་ད་ལ་ང་ཚོ་འདི་ལ་རུམ་ཡོད་རེད་ལ་ཟེར་ར། ང་གཉིས་ཀ་ནི་ཕར་ལ་ཀ་ནི་ཡག་པོ་ཆགས་ག་ཅི་ལ་ར་རུམ་དཔེ་ཡག་པོ་འདུག་ཨ་ནི་གོང་ཆེན་པོ་དཔེ་ཞེ་དྲག་མ་རེད་ཟེར་ར། ཁ་ལག་དཔེ་འགྲམ་ལ་ཡག་པོ་འདི་རག་ཡོད་འདུག་ར་ནང་ཁ་ལག་འགྲོ་རག་ཡོད་འདུག་ཨ་ནི་མཉམ་དུ་ལ་ང་ཚོ་སིན་རུམ་ནང་ལོགས་ཀྱི་སིན་ཡོད་སྙིང་རྗེ་མོ་མཐོང་གི་འདུག་ར། ཨ་ནི་སྐྱིད་པོ་བྱུང་སོང་ད་འོན་ཏེ་ཀ་ང་ཚོ་འདི་ལ་སྦག་སྦག་དེ་སྐུ་ཊི་ཕར་ལ་ཀ་ཨ་ནི་འདི་ཅོ་ཅོ་འདི་ལ་སྐད་ཆ་བཤད་པ་ཨ་ནི་རུམ་སྟེར་རོགས་བྱེད་ལབ་པ། ཁོ་གིས་འདི་འདི་ལ་1500་ལ་ཡོད་རེད་1000་ཡོད་རེད་800་ཡོད་རེད་ལབ་སོང་ང་ཚོ་800་ག་ཅིག་བསྟན་ལབ་པ། སྟེར་རོགས་བྱེད་ཟེར་ར། རུམ་ཡག་པོ་དཔེ་འདུག་ར། གཙང་མ་རུམ་ཆུང་ཆུང་ཅིག་འདུག་ར་ཡིན་ནའི་གཙང་མ་དཔེ་འདུག་ཡག་པོ་དཔེ་འདུག་རུམ་དཔེ་གཙང་མ་འདུག་ཡག་པོ་འདུག་འདི་ནི་ང་ཚོ་གནས་ཡག་པོ་མཇལ་རག་རེད། ཨ་ནི་ང་རང་འགྲོ་ནས་ད་ད་ལྟ་བར་དུ་མི་ཚེ་ནང་ད་འགྲོ་གི་ན་སྐྱིད་ཤོས་རུ་བྱུང་སོང་ལབ་འོར་ད་གར་ཆ་ཕོག་པ་ག་དུས་ད། ང་ད་ལྟ་བྲོས་ར་ཡོད་འགྲོ་གི་བྲོས་ད་ལྟ་ཅིག་སྐད་བཏང་རྒྱུ་རུ་ཡ་དེ་ང་ད་ཡང་སེ་ཡང་སེ་ལྟ་གི་ཡོད། ད་ལྟ་བརྙན་ཐུང་འདི་ཡ་ང་གཉིས་འགྲོ་གི་ཡོད་བརྙན་ཐུང་ཅིག་ཡ། འོ་མ་མཚོ་འགྲོ་གི་ཡོད་དེ་ཨ་ནི་གར་ས་གར་ས། ད་གོ་ང་ཚོ་ཚུར་སླེབས་དེ་ག་དེ་དཔལ་ལྡན་ལྷ་མོ་མཇལ་ག་འགྲོ་དེ་ཚང་མ་ཨ་མ་ཅིག་བསམ་ར་ཨ་མ་ཡང་བསྐྱར་འགྲོ་གི་འགྲོ་དེ་ཡ་སྐད་བཏང་གི་འགྲོ་ཅིག་ཡ་ཤོ་ལ་ནི་ཡ་འགྲོ་གི་འགྲོ་དང་འོ་འདི་ལྟ་ར་སེམས་པ་གི། ད་ག་ཡོད་མ་རེད། ད་རྗེས་མ་ང་རང་གཉིས་ཀ་ཛག་འགྲོ་ཡ་རེད། ད་ད་ལྟ་དངོས་གནས་འགྲོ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 ་བྱེད་དེ་རེད། ད་ཀ་ཛག་ལ་ཡ་ད་ཞག་ཞིག་ལས་ད་ད་ལྟ་མེད་ད་རོ། འགྲིག་གོ་རོ། ཁ་སང་ཡང་ཁོ་གིས་ལབ་ཟེར་རོ། ཀ་ཛག་ལམ་ཁ་དཔེ་འདུག་ལབ་ཟེར། ད་ལྟ་འགྲོ་ཡ་མེད་ལབ་ཟེར་ར། ཨ་ནི་ཡང་བསམ་བློ་བཏང་དགོས་མ་རེད། ཀ་ཛག་ལ་ངས་ལབ་ར་ད་སྦག་སྦག་ནི་འདི་གར་ས། སྦག་སྦག་ཡང་ད་འགྲོ་ང་ད་སྦག་སྦག་སྐྱིད་ཡོད་དུ་གྲོང་ཞིག་ང་རང་གཉིས་ཀྱི་སྦག་སྦག་དགའ་ཡོད་རེད། ད་ད་ངས་སྦག་སྦག་ཆེ་གཡར་དགོས་ལས་ཉིན་མོ་ལ་ཡ་ཀ་ཛག་ལ་ང་ཞེ་ན་སོང་ཡོད་ན་ག་རེ་ཧང་སང་ཡོད་ལས་རོ། སྦག་སྦག་ཆེ་གཡར་ནས་འགྲོ་ཀ་ཛག་ལམ་ཁ་ད་དངོས་གནས་ཁོ་རང་ཡག་པོ་མི་འདུག་ད་ངས་ལྟ་ཡ་མ་ག་ འདིར་ཤོ་བེད་ཨོཕ་རོཌ་འདུག་ཞེ་ན་སོང་འདུག་རེད་ཤག་འདུག་ཡ། ངའི་རོགས་པ་གིས་ལབ་སྦག་སྦག་ཆེ་བྱུང་ན་ཡག་ག་ཡོད་རེད་ཟེར་ནས་སྐུ་ཊི་རིསི་ལེན་མི་འདུག་སྐུ་ཊི་ཐར་གིར་དང་ང་ཧ་གོ། ཁ་ཅིག་ལ་ང་ཚོ་སྐུ་ཊི་ཁྱེར་ཁ་ཅིག་མི་མང་ཅིག་འགྲོ་ཡི་མི་འདུག་ར། སྐུ་ཊི་ད་སུ་གང་ཅིག་འགྲོ་མི་འདུག་གས་ཕ་མ་པ་ཁ་ཅིག་ལ་ན་ང་ཚོ་ཧ་གོ་གི་ཡ། ཉི་མ་ཡིན་སྐྱོང་ས་ཆ་ནས་ཡིན་སྐྱོང་པ་སི་གྷཊ་ལ་ནི་ཁྱེད་ཚོ་ཧ་གོ་ང་ཚོ་ཕ་ཀྲུ་ཊིང་ནས་ཡིན་སྐྱོང་ལ་པ་སི་གྷཊ་ལ་ནི་དཔེ་ཐག་རིང་པོ་ཡོད་ད། པ་སི་གྷཊ་ནི་གི་ཕ་པ་སི་གྷཊ་ནི་འགྲོ་ར་ནི་ཨ་ཅག་ག་ཅིག་སྐུ་ཊི་ཨ་ཅག་སྐུ་ཊི་ཉོ་རེ་ང་གཉིས་ཉོ་བ་བཏང་རེ་ཡ། ཨ་ནི་ཨ་ཅག་ག་ཅིག་སྐུ་ཊི་བཏང་ནི། ཕར་ཀྲུ་ཊིང་འགྲོ་པ་སི་གྷཊ་ནི་ཐག་རིང་པོ་བསམ་བློ་བཏང་ལ་མོ་ཊ་ལ་འགྲོ་ན་ཉི་མ་གཉིས་ལ་སླེབས་འོར་ཕ་ལ་ཡ་པ་སི་གྷཊ་ནི་ཡ། ཨ་མ་པ་སི་གྷཊ་ཉི་མ། ང་ཚོ་ཉི་མ་གཉིས་ད་འགོར་ར་ནི་ང་ཚོ། ཉི་མ་གཉིས་རེད་ཡིན་རྒྱུ་པ་སི་གྷཊ་གི་ཡིན་སྐྱོང་ལ་ཉི་མ་གཅིག་བསྡད་ཀྱི་ར་ཡིན་སྐྱོང་གི་ཡ་ཀྲུ་ཊིང་ཉི་མ་གཅིག་འགོར་འགོར་ར། ང་གཉིས་འདི་ཕྱིར་ར། ཕ་ནི་ལམ་ཀ་ད་ཧ་གོ་གི་ཧ་གོ་ངེས་དེ་ཚོ་ཧ་གོ་གོ་ར་ཨིན་ཅི་ལམ་ཀ་ཚོ་ལམ་ཀ་བློག་ཆགས་བསྡད་གོ་རེད། ཨ་ནི་འདམ་པ་ཚང་མ་འདམ་པ་ཡ། ཨ་ནི་དེ་ཁར་ས་འདམ་པ་མི་ཚང་མ་འབྱར་བསྡད་རྒྱུ་བྱས་ཡ། སི་ཡོད་རྒྱུ་བྱས་ཡ། ཨེ་འདི་འགྲོ་རེ་ཡོད་དཀའ་ལས་ཡོད་ད་དེ་འདི་ལ་དེ་ཁ་ས། དཔེ་སི་ལི་པི་རི་དཔེ་ཡོད་རེད་ཡ། དཀའ་ལས་དཔེ་ཡོད་རེད། ད་ཨེ་འདྲ་འདྲ་ལམ་ཁ་ལ་འགྲོ་ཚར་རྗེས་ལ་ཀྲུ་ཀྲིང་ལམ་ཁ་ད་ཡོད་སྡུག་ཤོས་ཡིན་གྱི་རེད་ད་ཡིན་ལབ་ན་ཡོད། ཨ་ནི་ཨེ་འདྲ་འདྲ་ལམ་ཁ་ལ་ང་གཉིས་སྐུ་ཊི་བཏང་འགྲོ་ཚར་རྗེས་ལ་ཕ་ད་ང་གཉིས་བརྙན་ཐུང་ལ་མཐོང་ས་ལམ་ཁ་ཡག་པོ་འདུག་ར། དེ་ལོག་ན་དེ་ལོག་ན་ད་ཁྱོད་རང་ཚོ་མི་འདུག་སྐུ་ཊི་ཁྱེར་ནས་འགྲོ་ཐུབ་ཀྱི་འདུག་ད་འོན་ཏེ་ལ་འདོད་བྱུང་སོང་མི་འདུག་སྐུ་ཊི་ག་ངས་འདུག་སེ་སྐུ་ཊི་སྙིང་རྗེ་ཁ་ཤས་མང་ཆེ་ཀླད་པ་ན་ཨེ་འདྲ་དྲན་གྱི་ཡོད་ས་རེད། སྐུ་ཊི་གི་སྙོབ་ཀྱི་མ་རེད་ཨེ་འདྲ་མི་ཀླད་པ་ལ་ཨེ་འདྲ་བླུགས་བཞག་གོ་ར། སྦག་སྦག་ར་ཡིན་གཅིག་མིན་གཅིག་ཁྱེར་འགྲོ་གོ་རེད། ཐག་རིང་པོ་ཡོད་རེད། སྐུ་ཊི་སླེབས་ཀྱི་མ་རེད་མ་རེད་འདུག་ད་ང་ཚོས་སྐུ་ཊི་དཔེ་ཨེ་འདྲ་རྙིང་པ་ཅིག་ཁྱེར་འགྲོ་རེད། ད་ང་ཚོ་སྐུ་ཊི་རྙིང་པ་རོབ་ཏོ་ཅིག་ཁྱེར་འགྲོ་ར། ཡིན་ནའི་སྐྱིད་པོ་དཔེ་བྱུང་། ཕར་ལ་ང་ཚོ་ག་བ་འཁྱམ་དགོས་ཆ་ཚང་འཁྱམ། གནས་མཇལ་དགོས་ཆ་ཚང་མཇལ། ཆ་ཚང་ཕྱིན་ར། དཔལ་ལྡན་ལྷ་མོ་མཇལ་ག་འགྲོ་ས་པི་ད་ང་ཚོ་ཡོད་དེ་ཐག་རིང་པོ་ཡོད་ད། འོན་ཏེ་ས་ཆ་ཐག་རིང་པོ་དཔེ་འདུག་ཡ་ང་ཚོ་ལ་དྭགས་ཀྱི་ལ་དྭགས་འགྲོ་ས་ལམ་ཁ་དེ་རེད་ད། ལི་དུ་ཕྱེད་ཀ་མ་རེད་ད་ལམ་ཁ་ལི་དུ་ར། འདི་ལ་ཡང་ལམ་ཁ་ཨོ་འདི་འདུག་ཡ། དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་ང་ཚོ་མཇལ་ག་འགྲོ་དུས་ཙམ་པ་སླེ་འགྲོ་ལམ་སླེ་འགྲོ་ཡོད་དུས་ཡ། འདིའི་སྔོན་ལ་ལམ་ཁ་ཡང་ དེ་སོ་ཨོཕ་རོཌ་འགྲོ་ལི་དུ་ར། ལེན་སི་ལའིཌ་འགྲོ་ཆ་འདུག་ར་ཡ། ཞེ་དྲག་སོ་འདུག་ད། ཡིན་ནའི་ང་ཚོ་འགྲོ་ཡིན་ར་སྐུ་ཊི་དང་ལེ། སྐུ་ཊི་གི་སྙོབ་ཀྱི་འདུག་འོན་ཏེ་ལེ། སྐུ་ཊི་ལ་འགྲོ་ངེས་འགྲོ་ངེས་དུས་ཚོད་ཡ་སྐུ་ཊི་ཁྱེར་ནས་འགྲོ་ཆོག་འདུག་ར། འགྲོ་ཐུབ་ས་རེད་ལ་ཡ་ཅོ། འོན་ཏེ་རེད། ང་ཚོ་ཡི་སྐུ་ཊི་ཁྱེར་ནས་འོན་ཏེ་བི་སྐུ་ཊི་རྙིང་པ་ཅིག་ད་མི་ལྟ་ཡི་འདུག་ང་ཚོ་ལ་ཡག་པོ་བྱས་ནས་ཡ། སྐུ་ཊི་ཏི་སི་ཧོང་རེད། འོང་སྐུ་ཊི་ཏི་ཤུགས་ཆེན་པོ་ཡོད་ན་མི་འདུག་ཀ་ཚར་སྙོབ་ཀྱི་རེད་དྲན་གྱི་འདུག་ང་རང་གི་ཡ། ཨ་ནི་མང་ཆེ་སྙིང་རྗེ་བསླབ་བྱ་འདྲ་གྱོད་དུས་སྐུ་ཊི་ཡང་ཏི་སི་འཁོར་ལོ་ཐུང་ཐུང་ག་ལ་བར་དུ་འཁོར་ལོ་མཐོ་བོ་ཡོད་མ་ར། འཁོར་ལོ་ཆུང་ཆུང་ཡིན་དེ་མི་འདུག་ཨ་ནི་ག་རེ་ཟེར་དཀའ་ལས་འཕྲད་ཀྱི་རེད་འགྲོ་འདྲ་ལབ་ངེས་འདུག་ར། ཡིན་ནའི་ད་ང་རང་གི་བསམ་ཚུལ་ལ་སྐུ་ཊི་སྙོབ་ཀྱི་རེད་དྲན་གྱི་འདུག་ར། ཡིན་ནའི་སྦག་སྦག་ཆགས་ཀྱི་འདུག་ན་ཡང་སེབ་ཚར་ཡོད་ར། འོན་ཏེ་འདི་རེད་མ་ཤེས་ར། ང་རང་འགྲོ་ན་སྐུ་ཊི་ཁྱེར་ནས་འགྲོ་དགོས་དྲན་གོ་ར་ད། ཨ་ནི་ད་ངས་མོ་ལ་ལབ་ད་ཀ་ཚ་ལ་ད་འགྲོ་གི་ལ་ར། ད་མོ་དེ་བསམ་བློ་བཏང་གི་འདུག་ར། ང་ད་འགྲོ་ངེས་འགྲོ་ས་ལ་ང་སྒོ་ཕྱེ་ཤ་ལེན་ར། ད་འགྲིག་གི་རེད་འདུག་ད་ཤེས་སོང་མོ་གི། ཨ་ནི་འགྲིག་གོ་ར། ད་མོ་ར་འདོད་པ་ཁེངས་སོང་ར། ད་མ་འོངས་པ་ད་ཡང་ང་ཚོ་འགྲོ་དུས་ཙམ་པ་ལ་ད་ཉི་མ་ཏིས་མང་ང་བསྡད་རེད་ཤི་ར། ང་ཚོ་ད་ལྟ་ང་ཚོ་ག་ཅིར་ལ་ན་ཕ་ལ་དངོས་གནས་བྱས་ན་ལྟ་ཡར་ད་ཀ་ཚ་འགྲོ་དགོས་འགྲོ་མི་འདུག་ལྟ་ཡར་ད་མ་ན་ལི་ལ་བསྡད་ར། མ་ན་ལི་ལ་ཉི་མ་གཅིག་བསྡད་ར། ཨ་ནི་ག་ཆར་ལ་ན། ང་ལ་ཨ་ཅག་གི་ཕོན་སླེབས་སོང་། ཨ་ཚེ་པེ་གི་ཕོན་སླེབས། ཨ་ཚེ་པེ་གིས་འདི་ལབ་སོང་། ཨ་ནི་ག་རེ་ཟ། ཁྱེད་རང་ལ་འདི་ག་རེ་ཟ། ད་ལྟ་རིན་པོ་ཆེ་གི་པྲོ་ཇེཀ་ཅིག་འདུག་ཨ་ནི་ཨ་ཅག་གིས་ལབ་སོང་། ད་ང་ཀླད་པ་ན་པི་ལ་ནིང་ཡོད་རེད། ད་ཡང་ལབ་ཡོད་མ་རེད། ངས་མོ་ལ་ལབ་ཡོད་མ་རེད་ཡ། ང་རང་གི་ཉེ་ཡ་ཅིག་ད་ཉེ་ཡ་ཅིག་པི་ལ་ནིང་གི་ཤེས་སོང་འགྲོ་གི་རེད། རེད་མ་རེད། ཀ་ཚ་ལ་འགྲོ་དགོས་དྲན་ཏེ་ཁྱོད་ཧ་གོ་མ་རེད། ཁྱོད་ལ་ལབ་ཡོད་མ་རེད། འོན་ཏེ་དུས་ཚོད་དེ་ལ་ཡ། མ་ན་ལི་ཁོ་རང་ནས་འགྲོ་དགོས་དྲན་ཡོད་ད། ཨ་ན་ཨ་ཅག་གིས་འདི་ལབ་རོགས། ད་ངས་ཨ་ཅག་ལབ་རོགས། ང་པི་ལ་ནིང་འགྲོ་ཅིག་ཡོད་འདྲ་འགྲོ་ལབ་རོགས། དང་པོ་ཉིད་འདྲ་ལབ་རོགས། ཨ་ཅག་ལབ་ཡིན་ད་ངས། ཨ་ནི་སྙིང་རྗེ། ཨ་ཅག་གིས་ཡ་ཡ་ཨ་ནི་ཡ་བསམ་བློ་བཏང་བ་ལ་ཟེར། ངས་བསམ་བློ་བཏང་བ་ལ་ཨ་ཅག་ལ་ཡ། སྙིང་རྗེ་ཨ་ཅག་ཡ་ཡ་འགྲིག་གི་རེད་ལབ་སོང་། ད་ང་ཡང་སེམས་པ་བདེ་བོ་ཅིག་ཆགས་མ་སོང་། རིན་པོ་ཆེའི་པྲོ་ཇེཀ་འདྲ་ལབ་དུས་ཡ། བསམ་བློ་བཏང་ད་འདི་གམ་ལྐུགས་པ་ཡིན་གྱི་རེད་མ་རེད། འདྲ་མི་བྱེད་ན་རིན་པོ་ཆེ་རོ། ཨ་ནི་རིན་པོ་ཆེ་གིས་ད་འདི་འདྲའི་པྲོ་ཇེཀ་འདི་ངའི་ཁ་འགྲམ་ལ་སླེབས་དུས་ངེད་ཀྱིས་འདི་འདྲ་བྱེད་ན། ཨ་ནི་ཨ་ཅག་ལམ་སང་ངེད་འདི་ཕྱིན་ད་ཀ་ཚ་ཀ་ཚ་ད་རྗེས་ལ་ཡོང་གི་རེད་དྲན་སོང་། ཀ་ཚ་ད་རྗེས་ལ་གནས་གནས་རྗེས་དེ་ཚོ་རྗེས་ལ་མཇལ་དགོས་དྲན་སོང་། ཨ་ནི་ངས་ཨ་ཅག་ལན་རོ་འགྲིག་གི་རེད་ལས། ཨ་ནི་ང་ཚོ་ཚུར་ལྡི་ལི་སླེབས་དགོས་ཐུག་རེད། ཨ་ནི་ང་སྦིར་ལ་འགྲོ་ར། མོ་ཡང་ནང་ལ་ཁྱི་ཡོད་ར། ཁྱི་གཉིས་ཡོད་ར། གཅིག་ཡང་མོ་སྤུན་ཀྱག་ཆུང་བ་ལྟ་འདོད་ར། འདི། མོ་ཡོད་ར། འོན་ཏེ་གི་ཡང་འོན་ཏེ་གི་ཡང་སྙིང་རྗེ། ཨ་ནི་མོ་ལྡི་ལི་སླེབས། ཨ་ནི་ང་སྦིར་ལ་འགྲོ། ཨ་ནི་ཕྱིར་མི་འདོད། གཞན་པ་ང་ངའི་ཀླད་པ་ན་པི་ལ་ནིང་ཡོད་ད། ང་ཀ་ཚ་འགྲོ་ཡ་ག་འདྲས་མོ་ག་འདྲས་ཕྱིན་ནས་འགྲོ་ཐུབ་པར་བྱེད་དགོས་དྲན་སོང་། ཀ་ཚ་ལ་ཡོད། ད་འདི་པི་ལ་ནིང་ར། ད་འདི་ཏག་ཏག་ར། འདི་དུས་ཚོད་ལ་ད་ཡག་ག་འགྲོ་བྱུང་སོང་ར། ད་འདི་འགྲོ་རེད་ད། ཨ་ནི་ངས་ཅིག་མི་ཚེ་ན་ད་པྲོ་ཇེཀ་ཆེ་ཤོས་འགྲོ་ཅིག་འདུག་སེ་ང་ལ་རག་རེད་ར། ཨ་ནི་ཁྱོད་རང་ཚོ་མགྱོགས་པོ་མཐོང་གི་རེད་ད། ད་ལྟ་ཁྱོད་ཚོ་འདི་ག་རེ་ཟ་ཆོས་བཟང་དང་། ཀི་ཀི་ནི་མོ་བྱས། ཨ་ནི་ད་ག་ནང་བཞིན་ཨ་བུ་ཀ་མ། ད་ག་ནང་བཞིན་རྒྱལ་པོ་པྲོ་ཌག་ཤན་ཁོང་ཚོ་གི་ཝི་ལོག་ནང་མཐོང་ཡོད་རེད། ཁོང་ཚོ་པི་རི་མི་ཡར་ག་འདྲས་བྱས་མེད། ད་རེས་ངས་སང་ཉིན་ལ་པི་རི་མི་ཡར་བྱེད། ད་མགྱོགས་པོ་ང་ཚང་མ་མཉམ་དུ་ལྟ་ཡ་རག་ཡོད་མི་འདུག་ང་ལ་འདུག་ཨིན་ཝའིཊ་བྱས་སོང་། ཡིན་ནའི་ང་འདི་ལྡི་ལི་ལ་ཡང་ཏིས་བི་ཟི་རུ་ཆགས་སོང་། འོན་ཏེ་གི་ང་འགྲོ་ཐུབ་མ་སོང་པི་རི་མི་ཡར་ལ་ཡ། ཨ་ནི་རིན་པོ་ཆེ་ཁོང་གིས་ང་འདུག་ག་ལོར་ད་སྐད་བཏང་ས་ཡང་ང་ཕར་ལ་ཤོར་ལ་ཞིག་མི་འདུག་པི་རི་མི་ཡར་འདི་རེཌ་ཀར་པེཊ་གི་པི་རི་མི་ཡར་ཡ། ཨ་ནི་ང་རང་འདུག་སེ་འགྲོ་རག་མ་སོང་ར། ཨ་ནི་ཨེ་འདྲ་འགྲོ་རེད་ར། ཨ་ནི་ཚང་མ་གིས་ད་ཉན་ག་རེ་ཟ་ད་ལྟ་པྲོ་ཇེཀ་ད་ཡག་པོ་ཡག་པོ་ཆགས་བཞག་ལ་ཟེར། འོན་ཏེ་གོ་བ་དང་ང་སེམས་པ་དགའ་སོང་ཨ། ང་ཚང་མ་དཔེ་དཀའ་ལས་རྒྱག་ར། ང་ཚོ་ད་ཉན་ན་ག་ལ་བར་ད་པྲོ་ཇེཀ་ན་ཡོད་མཁན་ག་ལ་མི་ཚང་མ་གིས་དཀའ་ལས་རྒྱག་ར། རེད། འོན་ཏེ་གིས་ད་ཨེ་འདྲ་འགྲོ་རེད་ད། ཚང་མ་ཨེག་ཊིང་ཡག་པོ་དཔེ་བྱས་ཤག་ང་ཡང་ཏིས་ཏིས་ཚང་མ་ད་ཏིས་ཏིས་མོ་ཐོག་ཡོད་ར། ངས་བེག་སི་ཊེཇ་ཡོད་ར། ངས་རྒྱག་རྒྱུ་དེ་ཚོ་ངས་མོ་ལ་ཏིས་སྟོན་པ། ཚང་མ་ཨེག་ཊིང་ཡག་པོ་དཔེ་བྱས་ཤག་ད་ཅི་ག་ལ། ཨེག་སའིཊ་མེན་ཊ་ལ་དེ་དེ་ག་དུས་ལྟ་ཡ་རག་གི་རེད་ལབ་ནས་ཡ། འོ་དེ་སྒུག་དེ་ཨ་ནི་ཁྱེད་ཚོ་གི་སྣང་བ་འགྲོ་གི་རེད་ཡ། ཚང་མ་གི་ཨེག་ཊིང་དཔེ་ཡག་པོ་བྱས་ཤག་ཚང་མ་གིས་ད་དངོས་གནས་100%སྤྲད་ཡོད་རེད་ད། ཨ་ནི་གཙོ་བོ་དེ་ད་འདིར་ད་རིན་པོ་ཆེ་གིས་ད་ནང་ཆོས་སྤེལ་ལས་དེ་རེད་བ། ནང་ཆོས་དེང་སང་ན་ནང་ཆོས་ངོ་སྤྲོད་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། ད་དུས་ཚོད་ལ་དཔག་པའི་ད་རེད་བ། དུས་ཚོད་ལ་དཔག་པའི་ནང་ཆོས་བཤད་དེ་ཁོང་ད་དངོས་གནས་ཁོ་ར་འདིར་ཟེར་ད། བསམ་བློ་དཔེ་གཏིང་ཟབ་པོ་བཏང་བྱས་མི་འདི་འདི་བྱེད་དགོས་རེད་ཟེར་སྙིང་རྗེ། ང་ད་དཔེ་ཁོ་རང་I'm humble ལེ་རོ། ང་ད་དཔེ་bless བྱས་ད་འདི་ཁོང་མཇལ་བྱས་མི་འདི་ཨ་ནི་ཁོང་གི་འདུག་ཕྲེང་བ་ད་ད་ག་ནང་བཞིན་བརྙན་པར་ཡང་ཕུལ་སོང་རོ། ང་རང་ཚོ་ད་blessing རེད་ད་ཚང་མ་ཡང་སྐྱིད་པོ་བྱུང་སོང་འདི་ག་ལ་ཨ་ནི། དཔེ་ཡག་པོ་ཆགས། ར་རིན་པོ་ཆེ་གིས་ད་འདི་ག་ལ་ད་པྲོ་ཇེཀ་ནང་ལ་ང་ཚོ་ཚུད་པ་ཙམ་གྱིས་ང་ད་ཡ་ད་ང་འདི་ལ་སྐྱིད་པོ་བྱུང་ས་མ་རེད་ལབ་ཆོག་ད་ཀ་ཛར་ཀ་ཛར་འགྲོ་ཡ་ད་རྗེས་མ་འགྲོ་ཡ། ཁོ་ཡ་འདི་ཁ་སང་ཚང་མ་ལས་ཀ་ཚར་ནས་ཚུར་སླེབས་ར་ཨ་མ་གཅིག་དགའ་ནས་ཡོད་ཁོ་ད་ཡ། ཚུར་སླེབས་ཡ་ཁོ་གིས་ང་ལ་ཕྲེང་བ་བསྟན་སོང་ར། རིན་པོ་ཆེ་གིས་ཕྲེང་བ་གནང་སོང་ལ་ཨ་མ་གཅིག་དགའ་ནས་ཁོ་ད་ཡ་དཔེ་སྐྱིད་པོ་ཆགས་སོང་ལ་ཟེར་ངས་འདི་གོ་ད་འགྲིག་གོ་རེད་ལན་པ་ད་སྐྱིད་པོ་ཕ་ལ་སྐྱིད་པོ་བྱུང་ཡིན་ན་ཡ་ཡིན་ནའི་ཕ་ལ་ཡ་ཁོ་ཁ་ལག་ཞེ་དྲག་ཡག་པོ་ཟ་མེད་ས་ར། ར་ཁ་ལག་ཡག་པོ་ ཁ་ལག་ཞེ་དྲག་ཟ་ག་ཅི་ལ་ན་དེ་ ཕ་དྲོ་ཚུར་ལས་ར་མ་ཡོད་སྐམ་པོ་ཆགས་ནས་ད་ང་ཡོད་ཞེས་ད་ཁ་ལག་ཡག་པོ་ཟ་མེད་ལན་པ་ཁོ་ ཁ་ལག་དེ་ཀེ་ཧྥེ་ཁ་ལག་དང་འདི་དེ་ཟ་དེ་ར་ནི་ནང་ཁ་ལག་ཞེ་དྲག་ཟ་མ་ར་ཨ་ཅི་ག་ལ་ མེ་གི་འགྲོ་ཡང་ཨ་འདི་ཙ་ར་ཙོ་ར་ཁ་མེ་གི་ཆོ་མིན་འགྲོ་དང་ཨ་འདི་གོ་དོ་ཁེ་ ཆོ་མིན་མ་རེད་ཕ་ལ་དེ་ཅི་ཀིན་རོལ་ཉིན་གུང་ཁ་ལག་མ་གཏོགས་ཡོད་མ་རེད། ཞོགས་ངེས་ལྟར་ར་ག་ཅི་ལ་ན། ང་ཚོ་ཤུ་ཊིང་དེ་དཔེ་ཕྱི་པོ་ཆགས་ཀྱི་རེད་ཨ། ཕྱི་པོ་ཆགས་རོགས་ཨ་ནི་དགོང་དག་ལེཊ་ཉལ། ཨ་ནི་འདི་ག་ལ་ཨ་ནི་ཁོ་ཉིན་གུང་འགྲོ་ལ་ད་ཁ་ལག་བྷྲན་ཆི་རུ་མཉམ་དུ་ཟ། ཨ་ནི་དགོང་དག་ཁ་ལག་ཏིས་ཟེར་འོང་དེ་རེད་ཨེ་འདྲ་འགྲོ་ན། དཔེ་ནག་པོ་ནག་པོ་ཆགས་འདུག་ར་ཨ་ནི་མཉམ་དུ་ལ་སྐམ་པོ་ཕལ་ཆེར་བྱས་ར། ཨ་ནི་ད་ང་འདིར་ད་ཁོ་རང་གི་ལ་ཟེར་ར་ད་སྐམ་པོ་ཆགས་ནས་ནག་པོ་ཆགས་ནས་ཡོད་ང་རང་སེམས་པ་དཔེ་སྐྱིད་ཆགས་སོང་ལ་ཟེར་ཨ་ནི་འགྲོ་གོ་རེད་ལན་པ། རེད། དཔེ་སྐྱིད་བྱུང་སོང་ལ་ཟེར། ང་དེ་གདོང་པ་འདི་པུ་ར་ཡ་རིན་པོ་ཆེ་གི་དེ་ད་ལྟ་འདི་པྲོ་ཇེཀ་ནང་བལྟ་ལོ་ངས་དཔེ་ཁོ་ཆ་ཚ་ཚིག་ཡོད་འདི་ཡ་མ་ན་ལི་ག་ཅིག་དྲིན་ཆེ་རེད་ད། མ་ན་ལི་ལ་འགྲོ་རྒྱུ་གར་ཞ་པགས་པ་ཡོད། ཨ་མ་ཕར་འགྲོ་ར་ པགས་པ་ཤི་ནས་འདི་ཚང་མཐའ་མ་དེ་འདི་ལ་འོ་དྲན་ས་ང་ཚོ་འདི་མ་ན་ལི་ཊྲིབ་འགྲོ་རེད་སྐྱིད་པོ་བཏང་རོ། ཨ་ནི་སྦྱིན་བདག་དེ་སུ་རེད་ད་འོ་འདི་ཁྱེད་རང་ལ་རོ་ཞིག་ད། སྦྱིན་བདག་of course། མིང་མ་ལ་ལ་སོ་ཡ། མིང་མ་ལ་འོ་ར། དྲི་ནི་ལ་ལ་ཞིག་མ་ཨེ་རེ་ཆེ་གོ་ར་མ་ང་ཚོ་ལ་ཞའོ་ར་ད་སྦྱིན་བདག་དེ། ང་ཚོ་གནས་ས་མཇལ་ག་ར་སོ། ཨ་ནི་ག་བ་ག་ས་ད་དཔལ་ལྡན་ལྷ་མོ་ནས། འཕགས་པ་སྤྱན་རས་གཟིགས་ནས། འཕགས་པ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ། ཚ་གནས་ཚང་མ་མཇལ་ར་ཟེར་ཨ་ནི་ད་དཔེ་སྐྱིད་བྱུང་སོང་། ཚང་མ་སུའི་བཀའ་དྲིན་རེད། བཀའ་དྲིན་སུའི་བཀའ་དྲིན་རེད་ལབ་ན། ལབ་དགོས། ལ་ད་ལ། མ་ལ་ལ་མ་ཟེར། ཁྱེད་རང་གི་ད་ལ་ཤའོ་ར། ལ་ཤའོ། ཁྱེད་ཚོ་ར་ད། ང་ཚོ་བ་ཅིག་སྦྱིན་བདག་ད་ཕ་ང་གཉིས་ཕ་གཉིས་གནས་ས་མཇལ་ར་ཚང་མ་ཁྱེད་ཚོ་བཀའ་དྲིན་གྱི་རེད། ག་ཅི་ལབ་ན་ཁྱེད་ཚོ་གི་ཁོ་ལ་སཔོར་ཊི་མ་སྤྲད་ན་ང་ཚོ་འདི་འགྲོ་ཡ་ར་ཡ་མ་རེད་ཡ། རེད། ཨ་ནི་དཔེ་དགའ་བོ་བྱུང་སོང་། ཁྱེད་ཚོ་ཚང་མ་ལ་ང་ཚོ་སྨོན་ལམ་བརྒྱབ་ཡིན་སྨོན་ལམ་བརྒྱབ་ཡིན་ར། ཨ་ནི་རླུང་རྟ་ཆགས་ར་སོ་ང་རང་གཉིས་པའི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཁྱེད་ཚོ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན། ང་གཉིས་གནས་ས་མཇལ་ར་སོ་ར། ཨ་ནི་ཆ་མེད་ར་སོ། ཨ་ནི་ཚང་མ་ལ་ད་ངས་ཀྱི་ཚོགས་ཞུགས་གནང་མཁན་གྱི་སབ་སི་ཀ་རའི་བར་ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་རོགས། དྲང་པོ་ཤོད་རོགས། ད་ང་རང་གཉིས་འགྲོ་ལ་ན་མི་འདོད་བརྙན་ཐུང་ནམ་རྒྱུན་ནས་བཟོས་ད་ཨེན་ཊར་ཊེན་མེན་ཊི་དང་པྲེང་དང་ཨེ་འདྲ་འདྲ་མི་འདྲ་བཟོས་ད། ཨེ་འདྲ་ལས་ལྷག་མི་འདོད། དྲང་པོ་བཤད་ན་གནས་མཇལ་ས་ཆ་ཞིག་ཏུ་ཨེ་འདྲ་སྟོན་དེ་སྐྱིད་པ་འདུག་རོགས། སོ་སོའི་སྐྱིད་པ་ཨ་ནི་སྙིང་རྗེ། དྲང་པོ་ཤོད་ར་མི་རྒན་པ་མང་ཆེ་ལ་ང་རང་གི་སྔོན་མ་ནས་ལྟ་བ་ད་ག་རང་ཡིན་རོགས། ད་འདི་རྗེས་ལ་ད་ཡུ་ཊུབ་ནང་སར་ཝའིབ་བྱེད་ཆོག་ན་ཡང་འདི་གར་ས། ངས་འདྲ་མ་འདྲ་ལེན་དགོས་ཐུག་དོ། ད་འདི་མ་བྱེད་ཀ་མེད་འགྲོ་ར་ད། ཡིན་ནའི་རྦད་ཚད་དང་བརྒྱབ་པ་འགྲོ་ད་བཟོས་ཀྱི་མེད་ར་དྲང་པོ་ཤོད་ར། ཨིན་ཇི་འགྲོ་ཚད་དང་བརྒྱབ་པ་ད་འགྲོ་གི་མེད་ར། ཡིན་ནའི་ཏག་ཏག་འགྲོ་བསྡད་ཀྱི་ཡོད་ད། བརྙན་ཐུང་རིང་པོ་འགྲོ་ཆགས་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། གཙོ་བོ་འདི་ལ་ངས་འགྲོ་སོང་མི་འདུག་ང་ཚོ་ད་ད་ལྟ་མ་ན་ལི་ཊི་རིབ་ཅིག་ཡོད་ར། འདི་གི་ད་སི་པོན་སར་འགྲོ་སུ་རེད་ལབ་ན་སབ་སི་ཀ་རའི་བར་ཁྱོད་རང་ཚོ་རང་རེད། ཨ་ནི་ཁྱོད་ཚང་མ་མགོ་བཀྱག་འདེད་རོགས་བྱེད་ལས་བྱ་བུ་ཡ་རབས་ཀྱི་སབ་སི་ཀ་རའི་བར་ཚང་མ་མཇིང་པ་བཀྱག་འདེད་ཁྱོད་རང་ཚོ་གཅིག་བྱེད་ཡོད་རེད་འདུག་ཚང་མར་ད། ངའི་བརྙན་ཐུང་ད་ལྟ་གཟིགས་མཁན་ད་ལྟ་གཟིགས་བསྡད་མཁན་ཚང་མ་ཁྱོད་རང་ཚོ་སྦྱིན་བདག་ཡིན་དྲན་ཡ་ལོ། རེད་རེད། ཨ་ནི་ཚང་མ་བཀའ་དྲིན་གྱི་རེད་ད་ང་ཡིན་དོ་རེད། ཚང་མར་ད་ཁྱོད་རང་ཚོ་དེ་ད་ལྟ་ངས་བརྙན་ཐུང་གཟིགས་མཁན་ལན་ད་ཚང་མ་ད་ཚང་མ་རེད་ལ་ཟེར་ད་ཆུ་ཚ་རོ། ཚང་མ་ཆུ་ཚ་རེད། བུ་ཡ་རབས་ཀྱི་སབ་སི་ཀ་རའི་བར་ཚང་མ་ཁྱོད་རང་ཚོ་སྙིང་ཐག་པ་ཐུགས་རྗེ་ཆེ་ལན་རོ། གཉིས་པ་དེ་ཡ་ང་ཚོ་ཁ་ཤས་བསམ་གྱི་རེད་གོང་ཆེན་པོ་ཞེ་པོ་འགྲོ་ཡི་གི་རེད་ལ་ནི་ཡ་གོང་ཆེན་པོ་འགྲོ་ཡི་མི་འདུག་ད་དེ་རང་སོ་སོ་ལག་པ་ར་ཁ་ཤས་ཕར་འགྲོ། མ་ན་ལི་འགྲོ་ཡང་དེ་མ་ན་ལི་ལ་དེ་ཧོ་ཊེལ་གོང་ཆེན་པོ་ཡིན་དེ་དེ་ཟ་ཡ་བཏུང་ཡ་གཅིག་ཡ་བིམ་བི་ལོ་ལོ་བྱེད་ན་ཨ་ནི་གོང་ཆེན་པོ་འགྲོ་གི་རེད། རང་སོ་སོ་ལག་པ་རེད་མ་རེད་ད། ཟ་ཡ་བཏུང་ཡ་ཏག་ཏག་བྱེད། ཟ་ཡ་དང་བཏུང་ཡ་དེ་ཚོ་ཏག་ཏག་བྱེད་ར། གཞན་པ་དེ་ཁ་ཤས་ནི་ཤོ་པིང་འགྲོ་བྱེད་གཅིག་ཡ་ཉོ་ཡ་གཅིག་ཡ་དེ་འགྲོ་བྱེད་ར་ཨ་ནི་ང་མང་པོ་འགྲོ་གི་རེད་ད། ད་གཞན་པ་ང་ཚོ་འགྲོ་ཡིན་ན་གནས་མཇལ་ག་རང་འགྲོ་ཡ་ཡིན་ལ་ནི་འགྲོ་གི་ར། སྣུམ་ལ་འགྲོ་རེད། ཟ་ཡ་བཏུང་ཡ་ལ་འགྲོ་རེད། ཧོ་ཊེལ་ག་ཅིག་པེ་ཞིག་འོང་དེ་འགྲོ་རེད་ད། སྦག་སྦག་ནི་སྒོར་མོ་3000་ར་ཉི་མ་ལྔ་ག་བ་འགྲོ་འགྲོ། ཨེ་འདྲ་བྱེད་ན་ཁོ་ཚོ་གོང་ཆེན་པོ་ཞེ་དྲག་འགྲོ་གི་མི་འདུག་ང་རང་གཉིས་འགྲོ་ཡིན་ན་30000་བའི་འགྲོ་མ་སྲིད། རེད། 30000་བའི་འགྲོ་མ་སྲིད་ད། རྫོགས་མ་སྲིད་ར། 30000་བའི་འགྲོ་མ་སྲིད་ར། ཁྱོད་རང་ཚོ་བསམ་བློ་བཏང་རོགས་ད། ཡ་མ་ཚང་མ་སྐྱིད་པོ་ག་ཚོད་བཏང་ཡོང་ཡིན། སྐྱིད་པོ་མི་འདུག་ཀ་རོར་1་ག་ཚོད་བཏང་ཡོང་རོགས། འགྲོ་སོང་30000་ལས་ཉུང་བ་འགྲོ་ཡོད་རེད་ད་བསམ་བློ་བཏང་རོགས། 30000་བའི་རྫོགས་མ་སྲིད་ད། འོ་འདི་ལ་ཡིན་རོགས་ཁྱོད་ཚོ། ད་སུ་ཚུ་སྐྱིད་པོ་བཏང་ན་ཤེས་ན་སྐྱིད་པོ་བཏང་ཡ་འདུག་ལན་རོགས། ཡིན་གཅིག་མིན་གཅིག་པེ་ཤ་ཡོད་ནས་སྐྱིད་པོ་བཏང་མ་རེད། རེད་རེད། འོ་འདི་ངོ་ནས་ལ། ཁྱོད་རང་ཚོ་ཡང་ཀ་ལབ་འགྲོ་ཡང་ཁ་ཤས་ཡོད་རེད་ད། ཀ་ལབ་འགྲོ་ཨ་རག་བཏུང་བི་ཡར་བཏུང་འདྲ་མ་འདྲ་ཡང་སྐྱེལ་ས་ལ་པབ་ལ་ཡང་སྐྱེལ་མཁན་ལ་ཡོད་རེད་ཡ། དེ་ཚོ་འགྲིག་གོ་རེད་ད། ཁྱོད་རང་ཚོ་འགྲིག་གོ་རེད། སྐྱེལ་ན་འགྲིག་གོ་རེད་ནས་ང་ཚོ་ཡིན་དུས། ང་གཉིས་ག་འདྲ་ཡོད་ལབ་ན་ཡང་ང་གཉིས་ས་ཆ་སྙིང་རྗེ་མོ་མཐོང་གནས་ས་རྩ་ཆེན་པོ་ཅིག་སླེབས་ཀྱི་རེད། ཨ་ནི་འདི་ལ་ཧང་སང་ཟ་ཡ་བཏུང་ཡ་ཡག་པོ་ཟ་ཡོད་ད། ང་གཉིས་ཡ་ཁ་ལག་འགྲོ་ཏག་ཏག་ཟ་ཡོད་ད། ཏག་ཏག་གཞན་པ་འདི་ཙ་ར་ཙོ་ར་ཡང་ཆོ་མེད་རྒྱུ་ལ་ཨིན་ཝེ་སི་ཊི་བྱེད་ཀྱི་མེད་པས་ཤ་ཆོ་མེད་རྒྱུ་གཏོར་གྱི་མེད་ར། འདི་ཤོ་པིང་འགྲོ་ད་ག་འདི་རྒྱུ་ད་འདི་མེད་ཡ། ཨ་ནི་ཨེ་ནི་ཕྱིན་ན་ཨ་ནི། ཨ་ནི་ད་གཙོ་བོ་སྐྱིད་ཤོས་ག་རེ་ཆགས་སོང་ལབ་ན་རླུང་རྟ་ཅིག་ལྟ་ཡ་རག་སོང་མི་འདུག་འོན་ཏེ་སབ་སི་ཀ་རའི་བར་ཚང་མ་ཆེད་དུ་མི་འདུག་འོན་ཏེ་ང་རང་དཔེ་འདོད་པ་ཚིམས་སོང་ར། ང་རང་གཉིས་ཆོ་ནི་གར་སྒུག་བྱེད་མ་འདུག་ན་ད་རླུང་རྟ་ཅིག་ཆགས་ཡ་རག་སོང་། ཨ་ནི་སྨོན་ལམ་ཡག་པོ་ཅིག་བྱ་ཡ་རག་སོང་ར། ཁྱོད་ཚང་མ་ན་ཚ་མ་ཡོང་བ་ཤོག་ཚང་མ་ཚེ་རིང་བ་ཤོག་ལབ་ནི་སྨོན་ལམ་ཡག་པོ་ཅིག་བྱ་ཡ་རག་སོང་ར། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ར། ད་རིང་པོ་ཆགས་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ར། ང་རང་གཉིས་ད་ལྟ་སྐད་ཆ་བཤད་ཀྱི་འགྲོ་མང་པོ་སླེབས་ཀྱི་ར། ཨ་ནི་ཚང་མ་ལོ། ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱོས། དངོས་གནས་ལབ་ཡོད་ད། སེམས་པ་བཟང་པོ་བྱེད་ཐུབ་ན་ཁྱོད་རང་ཚོ་མི་འདོད་པེ་ཤ་ཉོ་ཐུབ་མ་རེད་ད། ཧ་གོ་ཡ། སེམས་པ་བཟང་པོ་ལབ་དེ་དངོས་གནས་ཁོ་རང་། ད་འདིར་ད་ནོར་བུ་རེད་ད་ནོར་བུ། ཨ་ནི་གོང་ས་མཆོག་གིས་རྒྱུན་དུ་གསུངས་བསྡད་ཡོད་ར། སེམས་པ་བཟང་པོ་བྱེད་སེམས་པ་བཟང་པོ་བྱེད་ལབ་ནས་བྱས་འདི་ཨ་ནི་ཁྱོད་རང་ཚོ་གཙོ་བོ་དེ་མི་ཡར་རྒྱས་འགྲོ་གི་ལ་འདི་རྗེས་སུ་ཡི་རང་བྱེད། ཨ་ནི་ཕྲག་དོག་མ་ཟ་ར། སོ་སོ་དཀའ་ལས་རྒྱབ་ར། སོ་སོ་དཀའ་ལས་རྒྱབ་ན་ཁྱོད་རང་ཚོ་ཐོབ་ཀྱི་རེད་ད། འོན་ཏེ་ད་ཁྱོད་རང་ཚོ་འཛམ་གླིང་ནང་གཉེར་མཁན་ཚ་ཤོས་ཆགས་ཀྱི་རེད། འོན་ཏེ་ལབ་ཡིན། ཡ་ནི་བོད་རྒྱལ་ལོ།